ཨོ་ཨ་ནི། བོད་ཕྱི་ནང་གཉིས་སུ་བཞུགས་པའི་རང་རེའི་སྤུན་ཟླ་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་དེ་རིང་ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་ཉིན་23པ་དེ་ད་དབུ་འཛུགས་ཞུ་གི་ཡིན། ད་དེ་ཡང་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། རྟགས་འཇུག་གི་ནང་ལོགས་ནས་ཨ་ནི། ཡི་གེ་དང་བཅས་པ་བཤད་པ་ཚར། མིང་གཞི་དང་བཅས་པ་བཤད་པ་ཚར། སྔོན་འཇུག་དང་བཅས་པ་བཤད་པ། འཕྲོས་དོན་དང་བཅས་པ་ཆ་ཚང་ཚར། ཨ་ནི་རྗེས་འཇུག་དང་བཅས་པ་བཤད་པ་དེ་གི་སླེབས་ཡོང་དུས་རྗེས་འཇུག་དང་བཅས་པ་བཤད་པ་དེ་ལ་ཡང་། གང་གིས་འཇུག་པར་བྱེད་པ་ཟེར་ནས་ལབ། གང་གིས་འཇུག་པར་བྱེད་པ་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། རྗེས་འཇུག་10པོ་དེའི་ནང་ལོགས་ནས་ཕོ། མོ། མ་ནིང་གསུམ་པོ་དེ་ངོས་འཛིན་བྱས། དེ་ཡང་ག་ད་བ་ས་ཞི་ན་ཕོ། ང་མ་འ་སོགས་མོ། ན་ར་ལ་སོགས་མ་ནིང་ཟེར་ནས་འཇུག་སྟངས་དེ་གས་དེ་ཆ་ཚང་ཅིག་བཤད་ཚར་བ་རེད། ད་འདི་བཤད་ཚར་བའི་རྗེས་ལ་ད་རྗེས་འཇུག་གི་ནང་ལོགས་ནས་ཕོ་དང་མ་ནིང་དང་མོ། དེ་གས་དེ་གནས་ཚུལ་དེ་གལ་ཆེན་པོ་མ་རེད་ཟེར་ན་ནི། ཏོག་ཙམ་གལ་ཆེན་པོ་ཡིན་པའི་བཟོ་འདྲ་བོ་ཅིག་གལ་ཆེན་པོ་རེད་ཟེར་ན་ནི། ཞེ་པོ་ཞེ་པོ་ཅིག་ལག་ལེན་ཐད་ལ་རྗེས་འཇུག་ཕོ་དང་མོ་དང་མ་ནིང་ག་རེ་ཡིན་མིན་ལ་ཞེ་པོ་ཅིག་གི་ཁྱད་པར་མ་འགྲོ་མཁན་འདྲ་བོ་ཅིག་དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད། ད་ཞིབ་ཚགས་པོ་ཚགས་པོ་སྦྱང་མཁན་ཡིན་ན་ཏོག་ཙམ་ཁྱད་པར་འདྲ་བོ་ཅིག་སྒྲ་འགྲོ་སྟངས་ཀྱི་ཐོག་ནས་ཁྱད་པར་ཏོག་ཙམ་ཡོད་པ་འདྲ། ཡིན་ན་ཡང་རྗེས་འཇུག་གི་ནང་ལོགས་ནས་ཕོ་མ་ནིང་མོ་ཟེར་ཡ་དེ་ཚོ་བྲིས་དེ་ལ་ངོས་འཛིན་བྱེད་སྟངས་རྦད་དེ་ཁག་ཁག་ཡོད་རེད་པ། སི་ཏུ་པཎ་ཆེན་གྱིས་བྱས་པ་ཡིན་ན་ག་ད་བ་ས་ཞི་ན་ཕོ། ང་མ་འ་སོགས་མོ། ན་ར་ལ་སོགས་མ་ནིང་ཟེར་ནས་གསུངས་པ་རེད། བྲག་སྟེང་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བྱས་པ་ཡིན་ན། ས་ར་ད་འགྲེང་བ་ཐ་མ་ཟེར་ནས་ག་དེ་དེའི་ནང་ལོགས་ལ་བཏང་གི་མ་རེད། དེ་ནས་མ་ནིང་དེ་ལ་ཡིན་ན་སི་ཏུ་པཎ་ཆེན་གྱིས་ཡིན་ན་ན་ར་ལ་སོགས་མ་ནིང་འདུག་སྟེ། ཨ་ནི་ག་རེ་ཟེར་དགོས་རེད། བྲག་སྟེང་དགེ་བཤེས་ཡིན་ན་མ་ནིང་དེ་འ་ཡིག་གཅིག་པོ་རེད། འ་ཡིག་ཁོ་ནའི་འ་ཡིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་གཉིས་དེ་ད་ཡོངས་གྲགས་འདྲ་བོ་ཡིན་ཙང་ངས་དཔེ་མཚོན་ཞུས་པ་ཡིན་མ་གཏོགས། ཨ་ནི་མཁས་པ་ཕལ་མོ་ཆེ་མཐུན་གྱི་མེད་པ་འདྲ། ཨ་ནི་ང་ནི་དེ་སྒང་ལ་དོ་སྣང་ཡ་ཅིག་བྱེད་ཀྱི་མེད། མཁས་པ་མ་མཐུན་པ་དེ་མ་མཐུན་པ་རེད། ཅིག་ཞེ་པོ་ཅིག་མ་མཐུན་ནས། ཕ་གིའི་ཡི་གེ་བྲིས་ཡ་ལ་ཏོག་ཙམ་དཀའ་ངལ་ཆགས་བསྡད་ཡ་འདྲ་པོ་དང་། དངོས་ཡོད་གནས་ཚུལ་ལ་ཡ་ཤེས་ཡ་ལ་གེགས་བྱེད་ཡ་བཟོ་འདྲ་པོ་དེ་འདྲ་ཡོང་སོང་ན་ནི་མ་སྦྱང་ཀ་མེད་རེད་པ། ད་དངོས་ཡོད་གནས་ཚུལ་ཤེས་ཡ་ལ། བརྡ་སྤྲོད་ཀྱི་རྣམ་གཞག་ཡག་པོ་ཅིག་ཤེས་ཡ་ལ་དེ་གི་གེགས་བྱེད་ཡ་མི་འདུག་ལ། ཕན་ཐོགས་ཡ་ཟེར་ཡ་ཅིག་མེད་པ་འདྲ། ཕན་གནོད་འདྲ་བོ་གང་མཐོང་གི་མེད། ད་ངས་ཁ་ཐུག་གསལ་པོ་བྱས་ནས་ཞུས་བཞག་ནི་རེད་པ། འོ་དེ་འདྲ་ཡིན་ཙང་ཨ་ནི་ཞེ་དྲག་གི་གནད་འགག་ཆེན་པོ་གང་མཐོང་གི་མེད། ད་ཡིན་ན་ཡང་གནད་འགག་ཅིག་བཟོ་བ་ཡིན་ན་ད་བཟོ་ཡ་ཡོད་རེད། ཡ་དེ་འདྲ་རེད། ད་གནད་འགག་མེད་ས་ལ་གནད་འགག་བཟོ་བསྡད་ཡ་གི་འདོད་པ་མི་འདུག་འོ་དེ་འདྲ་ཡིན་དུས་ད། ཤེས་དགོས་ཡ་འདྲ་པོ་གཅིག་ལ་ཡ། ག་ད་བ་ས་ཞི་ན་ཕོ་ཡིན་པ། ང་མ་འ་སོགས་མོ་ཡིན་པ། ན་ར་ལ་སོགས་མ་ནིང་ཡིན་པ་དེ་ཤེས། ཁ་སང་དེ་འགྲོ་ཚར་རེད། དེའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཇི་ལྟར་འཇུག་ཚུལ་གཉིས་ཡིན་ཏེ། ཨ་ནི་དང་པོ་སྒྲ་ཡི་འཇུག་ཚུལ་བཤད་ཡོང་དུས་ཙམ་པ་ལ་ཕོ་ཡིག་ག་ཡི་ཡང་འཇུག་ཅན་སྐྱེས་བུ་ར་ཡིན་པ་དང་། ཕོ་ཡིག་རྗེས་འཇུག་ཕོ་ཡིག་ག་ཡང་འཇུག་དང་བཅས་པ་ཞིག་ཐོབ་སོང་ན་དེ་ཨ་ནི་སྐྱེས་བུ་ར་ཡིན་པ། དཔེར་ན། ཨ་ནི་ག་རེ་ཟེར་དགོས་རེད། བའོ་ཀ་ལ་བཏགས་བླ་ག་ས་བརླག་ཟེར་ཡ་འདྲ་བོ། གའོ་ཟ་གི་གུ་གཟི་ག་ས་གཟིགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ནི་ཨ་ནི་སྐྱེས་བུ་ར་ཡིན་པ་དང་། ཕོ་ཡིག་བ་ཡི་ཡང་འཇུག་ཅན་སླེབས་སོང་ན་ནི་སྐྱེས་བུ་འབྲིང་ཡིན་པ། དཔེར་ན་ས་ད་བཏགས་སྟ་ན་རོ་སྟོ་བ་ས་བྱས་སྟོབས་ཟེར་ཡ་འདྲ་བོ་ཡོད་རེད་པ། འོ་དཔེར་ན་ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ་བ་ས་ཀླུབས་ཟེར་ཡ་འདྲ་བོ། འོ་དེ་འདྲའི་དེ་ཚོ་ཡིན་ན་ནི་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་ཡིན་ཏེ་བ་གི་རྗེས་ལ་ཡང་འཇུག་ཐོབ་པའི་ཕྱིར། འོ་ཡ་ག་གི་རྗེས་ལ་ཡང་འཇུག་ཐོབ་ན་སྐྱེས་བུ་རབ་ཡིན་པས་ཁྱབ། ཨ་ནི་བ་ཡི་རྗེས་ལ་ཡང་འཇུག་ཐོབ་ན་སྐྱེས་བུ་འབྲིང་ཡིན་པས་ཁྱབ། ག་པར་ཡང་འཇུག་མེད་པ་དང་ད་སའི་མཐའ་ཅན་ཡིན་ན་སྐྱེས་བུ་ཐ་མ་ཡིན་པས་ཁྱབ་ཟེར་ནས། ག་པར་ཡང་འཇུག་མེད་པ་དང་ད་སའི་མཐའ་ཅན་ཐ་མ་སྟེ་ཟེར་ནས། ད་གང་ཅི་སྐྱེས་བུ་རབ་དང་འབྲིང་དང་ཐ་མ་གསུམ་དེ་ག་འདྲས་ཕྱེ་གི་རེད་ལབ་པ་ཡིན་ན། ཨ་ནི་ག་ད་བ་ས་ཞི་ན་ཕོ་ཡིན་པ་གང་ཞིག་ལ་ཡ་ཕོ་ལ་ར་འབྲིང་ཐ་གསུམ་ཤེས་དགོས་ཀྱི་ཡོད་ན་སྐྱེས་བུ་རབ་ཟེར་མཁན་དེ་ག་འདྲས་ཅིག་ཤེས་ཀྱི་རེད་ཟེར་ན། ཨ་ནི་རྦད་དེ་ཕོ་ཡིག་ག་ཡིག་གི་གཞུག་གུ་དེ་ལ་ཡང་འཇུག་ཅིག་ཐོབ་སོང་ན་སྐྱེས་བུ་རབ་ཡིན་པས་ཁྱབ། ཕོ་ཡིག་བ་ཡིག་གི་གཞུག་གུ་དེ་ལ་ཡང་འཇུག་ཅིག་ཐོབ་སོང་ན་སྐྱེས་བུ་འབྲིང་ཡིན་པས་ཁྱབ། ཨ་ནི་ག་དང་བ་གཉིས་ལ་ཡང་འཇུག་མེད་མཁན་དེ་དང་གཅིག་ད་དང་ས་གཉིས་ཡང་འདི་ག་རེ་ཟེར་དགོས་རེད། རྗེས་འཇུག་ཐོབ་མཁན་དེ་ཚོ་གཉིས་ཀ་བཞི་ཀ་ལོ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྐྱེས་བུ་ཐ་མ་རེད། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དྲག་པ་ཕོ་ལའང་ནང་གསེས་ཀྱི་དྲག་ཞན་བར་མ་གསུམ་དུ་དབྱེ་ཟེར་བྱས་ནས་གང་ལྟར་སྐྱེས་བུ་རབ་དེ་དྲག་པོའི་དྲག་པོ། ཨ་ནི་སྐྱེས་བུ་འབྲིང་དེ་དྲག་པོའི་འབྲིང་། སྐྱེས་བུ་ཐ་མ་དེ་དྲག་པོའི་ཨ་ནི་ཐ་མ་ཟེར་ནས་ཨ་ནི་དབྱེ་བ་གསུམ་ཕྱེ་དགོས་ཀྱི་རེད། དེ་གསུངས་པ་རེད། དེ་བཞིན་ཞེན་པ་མོ་ལ་ཡང་ནང་གསེས་དྲག་ཞན་གཉིས་དབྱེ་སྟེ་བྱས་ནས། དེ་བཞིན་ད་ག་ནང་བཞིན་བྱས་ནས་ཞེན་པ་མོ་ལ་ཡིན་ན་ཡང་ནང་གསེས་ཀྱི་དྲག་ཞན་གཉིས་དབྱེ་བ་ཕྱེ་ཆོག་ཡ། དཔེར་ན་ག་འདྲ་ཕྱེ་དགོས་རེད་ཟེར་ན། དེ་ལ་མོ་ཙམ་ཟེར་ཡ་ཅིག་དང་ཤིན་ཏུ་མོ་ཟེར་ཡ་ཅིག་གཉིས་ཕྱེ། མོ་ཙམ་ཟེར་མཁན་དེ་ག་འདྲ་རེད་ཟེར་ན། ང་མ་ཡང་འཇུག་ཅན་མོ་དང་ང་མ་ཡང་འཇུག་མེད་པ་དང་འ་མཐའ་ཅན་རྣམས་ཤིན་ཏུ་མོ་ཟེར་གསུངས་རེད། ང་པ་ང་དང་མ་ཡིན་པ་ཅིག་ལ་ཡང་འཇུག་ཡོད་དེ་ངས། དཔེར་ན་ག་ང་ས་ཆ་གང་ཟེར་ཡ་འདྲ་བོ། ང་ལ་ཡང་འཇུག་ཡོད་དེ་ངས་འདྲ་བོ། བ་ཡ་བཏགས་བྱ་མ་ས་བྱམས་ཟེར་ནས་ནི་མ་ལ་ཡང་འཇུག་ཡོད་དེ་ངས། འོ་དེ་གས་བྱས་ནས་ག་ང་ས་གང་དང་བ་ཡ་བཏགས་བྱ་མ་ས་བྱམས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། རྗེས་འཇུག་ང་དང་མ་ཞིག་གོ་དེ་ལ་ཡང་འཇུག་ཐོབ་པ་ཡིན་ཙང་། དེ་འདྲ་བའི་དེ་ལ་ཡང་ག་རེ་ཟེར་དགོས་པ་རེད་ཟེར་དུས། མོ་ཙམ་ཟེར་དགོས་པ་རེད། རེད་བ། ང་མ་ཡང་འཇུག་མེད་པ་དང་ཨ་ནི་འ་མཐའ་ཅན་རྣམས་ཤིན་ཏུ་མོ་ཟེར་དུས་ཙམ་པ་ལ་ང་དང་མ་ཡང་འཇུག་མེད་དེ་ངས་དེ་འདྲ། དཔེར་ན་ག་ང་ཞ་གང་དང་། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨོ་ཡ། ག་མ་ཞ་གམ། ག་ང་ཞ་གང་། ག་ང་གང་། ག་མ་གམ། འོ་འདི་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། ཨ་ནི་བས་དེ་ག་རེ་ཟེར་དགོས་རེད། ཤིན་ཏུ་མོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་པ་ཙམ་དུ་མ་ཟད་འ་མཐའ་ཅན། དཔེར་ན་མ་འོ་ཁ་ཁ་ཞེས་པའི་འ་མཐའ་ཅན་རྣམས་དེ་ཡང་ཤིན་ཏུ་མོ་ཆགས་ཀྱི་ཡོད་རེད་ཟེར་ནས། གང་ལྟར་མོ་ལ་ཡང་མོ་ཙམ་ཟེར་ཡ་ཅིག་དང་ཤིན་ཏུ་མོ་ཟེར་ཡ་ཅིག་གཉིས་ཕྱེ། མོ་ཙམ་ཟེར་མཁན་དེ་ང་མ་ཡང་འཇུག་ཡོད་མཁན་དེ་ཚོ་མོ་ཙམ་ཡིན་པ། དཔེར་ན་ག་ང་ས་གང་དང་བ་ཡ་བཏགས་བྱ་མ་ས་བྱམས་ལྟ་བུ། ང་མ་ཡང་འཇུག་མེད་པ་ད་གས་དེ་དང་འ་མཐའ་ཅན་རྣམས་ཤིན་ཏུ་མོ་རེད། དཔེར་ན་ག་ང་གང་། ག་མ་གམ། དེ་གས་དེ་ཤིན་ཏུ་མོ། ད་ག་ནང་བཞིན་མ་འོ་ཁ་ཁ་དེ་གས་དེ་ཚོ་ཨ་ནི་རྦད་དེ་ཤིན་ཏུ་མོ་ཆགས་ཀྱི་ཡོད་རེད་ཟེར་ནས། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མོ་ལ་ཡང་ཨ་ནི་རྦད་དེ་སྡེ་ཚན་འདྲ་པོ་ཅིག་གཉིས་ཕྱེ་ནས། མོ་ཙམ་ཟེར་ཡ་ཅིག་དང་ཤིན་ཏུ་མོ་ཟེར་ཡ་ཅིག་གཉིས་དབྱེ་བ་ཕྱེ་དགོས་ཀྱི་རེད་དེ་གསུངས་པ་རེད། ད་དེ་གཞུག་གུ་དེ་ལ་ཡ། བ་མ་མ་ནིང་ན་ར་ལ། ཡང་འཇུག་ཡོད་དང་མེད་ཀྱང་རུང་། མིང་གཞི་ཕོ་ཡི་མཐའ་ཡོད་དང་། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་དང་ཕྲད་པས་དྲག་པར་འགྱུར། འོ་དེ་རེད། ད་འདི་ག་རེ་གསུངས་ཡོང་གི་རེད་ཟེར་དུས་ཙམ་པ་ལ་མ་ནིང་སྐོར་དེ་རེད། ད་མ་ནིང་སྐོར་དེ་རྙོག་དྲ་ཚ་ཤོས་དེ་རེད། ཡེ་ཡེ་ཨོ་ར་རྒྱབ། མ་མ་སྐོར་ར་རྒྱབ་ནས་ཞེ་པོ་ཅིག་བཟོ་དགོས་པ་རེད། དེ་འདྲ་བྱེད་དུས་སྒྲ་ཐིག་དགེ་བཤེས་ཀྱི་དེ་མ་ནིང་དེ་སྟབས་བདེ་པོ་ཞེ་པོ་ཡོད་རེད། ཨ་ཡིག་ཁོ་ནས་བྱེད་པ་ཡང་མ་གཏོགས་ཡོད་མ་རེད་བ། ད་འདི་ལ་མ་ནིང་ན་ར་ལ་གསུམ་ཀ་མ་ནིང་ལ་བཞག་དེའི་ནང་ལོགས་ནས་མ་ནིང་དེ་ལ་ཡིན་ན། སྦྱོར་བ་མ་ནིང་ཟེར་ཡ་གཅིག་དང་། མཚན་ཉིད་མ་ནིང་ཟེར་ཡ་དེ་དང་། ཚད་མེད་མ་ནིང་ཟེར་མཁན་གསུམ་ཕྱེ། སྦྱོར་བ་མ་ནིང་ཟེར་མཁན་དེ་ལ་ཡང་དྲག་པའི་འགྱུར་བ་དང་། ཨ་ནི་ཞན་པའི་འགྱུར་བ་ཟེར་ནས་དྲག་འགྱུར་ཟེར་ཡ་གཅིག་དང་ཞན་འགྱུར་ཟེར་ཡ་གཅིག་དབྱེ་བ་གཉིས་ཕྱེ། དེའི་ནང་ལོགས་ནས་དྲག་འགྱུར་ཟེར་ན་ག་འདྲས་ཅིག་ཟེར་གྱི་རེད་ལབ་པ་ཡིན་ན། བ་མ་མ་ནིང་ན་ར་ལ། ཡང་འཇུག་ཡོད་དང་མེད་ཀྱང་རུང་། མིང་གཞི་ཕོ་ཡི་མཐའ་ཡོད་དང་། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་དང་ཕྲད་པས་དྲག་པར་འགྱུར་ཟེར་ནས་ག་རེ་ཟེར་རེད་ཟེར་དུས་ཙམ་པ་ལ། དྲག་འགྱུར་ཟེར་མཁན་དེ། ཨོ་ཡ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་དྲག་འགྱུར་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་ཟེར་བ་རེད། དེ་ལ་སྡེ་ཚན་གཉིས་འདྲ་པོ་ཅིག་བྱས་ནས། མིང་གཞི་གི་ཕོ་ཡི་གཞུག་གུ་དེ་ལ་མཐའ་ཡོད་མཁན་གཅིག་བྱས། ཡང་མིན་ན་མིང་གཞི་མ་ནིང་གི་རྗེས་སུ་ཡང་འཇུག་དང་བཅས་ཞུགས་མཁན་གཅིག་བྱས་ནས་དྲག་འགྱུར་དེ་ལ་གཉིས་བྱས། དཔེར་ན། མིང་གཞི་ཕོ་ཡི་གཞུག་གུ་དེ་ལ་མཐའ་ར་ཡོད་པ་ནི་དཔེ་འདྲ་བོ་ཆ་བཞག་ན་ཀ་ཞབས་ཀྱུ་ཀུ་ན་བཞག་ཀུན་ཟེར་ཡ་འདྲ་བོ། ཨ་ནི་ཀ་ར་བཞག་ཀར་ཟེར་ཡ་འདྲ་བོ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་འོ་ཀ་ན་རོ་ཀོ་ན་བཞག་ཀོན། བ་འོ་ཀ་ར་བཞག་ཀར་ཟེར། ད་འདི་ན་འདུག་བ། བེད་སྤྱོད་དེ་འདྲ་མང་པོ། ད་འདི་ཚོ་བྲིས་དེ་རེད། ད་གང་ཅི་མིང་གཞི་ཕོ་ཡིན་པ་བྱས་ལ་རྗེས་འཇུག་ན་ར་ལ་གསུམ་པོ་གང་རུང་ཐོབ་སོང་ན་དྲག་འགྱུར་རེད། མིང་གཞི་མ་ནིང་གི་རྗེས་སུ་ཡང་འཇུག་དང་བཅས་ཞུགས་སོང་ན་ནི་ཡང་དྲག་འགྱུར་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ག་རེ་ཟེར་དགོས་རེད་བས་ནི། ནི། ཐ་ར་བཏགས་ཐར་ཟེར་ཡ་འདྲ་བོ། རེད་བ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཏགས་ཕྱིན་ཟེར་ཡ་འདྲ་བོ། རེད་བ། དེ་གི་མིང་གཞི་ག་རེ་རེད། མིང་གཞི་དེ་ཕ་རེད་བ། ཨ་ནི་ཕ་ཡིན་ཙང་། མིང་གཞི་དེ་ཨ་ནི་མ་ནིང་རེད། མ་ནིང་ཡིན་ཙང་ཁོ་དྲག་འགྱུར་ཆགས་ཡ་ཡོད་མ་རེད་དེ། ཁོ་ལ་ག་རེ་ཐོབ་པ་རེད་ཟེར་དུས་ཙམ་པ་ལ་ཁོ་ལ་ཡང་འཇུག་ཐོབ་འདུག་བ། ཡང་འཇུག་ད་དྲག་དེ་ཐོབ་ཀྱི་ཡོད་པ་ཡིན་དུས་ཨ་ནི་ཁོ་དྲག་འགྱུར་ཆགས་སོང་རེད། གོང་གི་ཨ་ནི་ཀ་ཞབས་ཀྱུ་ཀུ་ན་བཞག་ཀུན་ཟེར་མཁན་དེའི་དྲག་འགྱུར་ག་འདྲས་ཆགས་རེད་ཟེར་ན། ན་དེ་ཁོ་རང་མ་ནིང་རེད་བ། རྗེས་འཇུག་གི་མ་ནིང་རེད་དེ། ཁོ་ལ་མིང་གཞི་ཕོ་དང་འཕྲད་པ་ཡིན་ཙང་དྲག་འགྱུར་ཆགས་འགྲོ་རེད། ཨ་ནི་ག་རེ་ཟེར་དགོས་རེད། ཐ་ར་བཏགས་ཐར་ཟེར་ཡ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་མིང་གཞི་མ་ནིང་རེད་དེ། དྲག་འགྱུར་ཆགས་ཡ་ཡོད་མ་རེད། ཡིན་ན་ཡང་ཁོ་ལ་ཡང་འཇུག་ཐོབ་པ་ཡིན་ཙང་ཡང་འཇུག་ཨ་ནི་ད་ས་གཉིས་ཀ་དེ་ལ་ཕོ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་ཨ་ནི་དྲག་འགྱུར་ཆགས་འགྲོ་རེད། འོ་ཡ། དེ་འདྲ་ཡིན་དུས་དེ་ལ་སྦྱོར་བ་མ་ནིང་གི་ནང་ལོགས་ནས་དྲག་འགྱུར་ཟེར་མཁན་དེ་ལ། དྲག་འགྱུར་དེ་ལ་ཡང་སྡེ་ཚན་གཉིས་འདྲ་པོ་བྱས། མིང་གཞི་ཕོ་ཡི་གཞུག་གུ་དེ་ལ་ན་ར་ལ་གསུམ་གང་རུང་ཐོབ་མཁན་གཅིག་མིང་གཞི་མ་ནིང་གི་རྗེས་སུ་ལ་ཡང་འཇུག་དང་བཅས་པའི་ཐོག་ནས་ཐོབ་མཁན་གཅིག་བྱས་ནས་དྲག་འགྱུར་དེ་ལ་རིགས་མི་འདྲ་བ་གཉིས་བྱས། དེ་ནི་དེའི་གཞུག་གུ་དེ་ལ་མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། གཞན་དང་ཕྲད་པས་ཞན་པར་འགྱུར་ཟེར་ནས་ད་ཞན་འགྱུར་དེ་རེད། དེ་འདྲའི་བྱས་ནས་སྦྱོར་བ་མ་ནིང་དེ་ལ་དྲག་འགྱུར་དང་ཞན་འགྱུར་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཞན་འགྱུར་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། མིང་གཞི་མོ་ཡིན་པ་བྱས། དེ་གི་གཞུག་གུ་དེ་ལ་ཡང་འཇུག་རྩ་བ་ཉིད་ནས་མེད་པའི་ཐོག་ནས་འཇུག་མཁན་ཅིག་བྱུང་སོང་ན། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་ཨ་ནི་གཞན་དང་འཕྲད་པ་ཡིན་ཙང་གཞན་འགྱུར་ཆགས་འགྲོ་རེད། དཔེར་ན་མིང་གཞི་དཔེར་ན་མོ་ཟེར་མཁན་དེ་ག་འདྲ་བ་ཅིག་ཆ་བཞག་ན་རེད་བ། ག་ན་ཇ་གན་ཟེར་ཡ་འདྲ་བ་ཅིག་ཆ་བཞག་ན། ག་ལ་ཇ་གལ་ན་ར་ལ་གསུམ་པོ་རེད་བ། ག་ར་ཇ་གར་ཟེར་ན་ར་ལ་གསུམ་པོ་དེ། འོ་ཡ་དེ་ཚོ་གསུམ་དེ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གཞན་འགྱུར་ག་འདྲ་ཆགས་འགྲོ་རེད་ཟེར་ན་མིང་གཞི་ག་རེ་རེད། མིང་གཞི་མོ་རེད། ག་རེད། ཨ་ནི་མིང་གཞི་མོ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ན་ར་ལ་གསུམ་པོ་དེ་ནི་མ་ནིང་བྱས་ནས་ཕོ་མོ་གང་གི་ཡང་ཁོངས་སུ་མ་གཏོགས་བྱས་ནས་དེ་མིང་གཞི་མོ་དང་འཕྲད་པ་ཡིན་ཙང་ཁོ་གཞན་འགྱུར་ཆགས་སོང་རེད། འོ་དེ་རེད། ད་གནས་ཚུལ་འདྲ་པོ་དེ་དེ་འདྲ་ཅིག་རེད། དེ་གཉིས་འགྱུར་བ་མ་ནིང་ཡིན་ཟེར་བྱས་ནས་ད་འགྱུར་བ་མ་ནིང་དེ་ལ་ཕྲ་འགྱུར་ཟེར་མཁན་དེ་དང་གཞན་འགྱུར་ཟེར་མཁན་གཉིས་བྱས་ནས་འོ་དེ་གས་དེ་བཤད་ཚར་བ་རེད། ད་འདི་གས་དེ་ལས་སླ་པོ་ཡིན་ཙང་ངས་མདོར་བསྡུས་མདོར་བསྡུས་བཤད་དགོས་པ་རེད་ད། དཔྱད་པ་ཞེ་དྲག་ཞེ་དྲག་བྱེད་ཡས་ཡོད་མ་རེད། ད་མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་ཞན་གཉིས་ཀའི་ཆ་ལྡན་ཕྱིར། མཚན་ཉིད་མ་འདྲེས་ཞེས་སུ་གྲགས། དེ་རེད། ད་འདི་ཚོ་སྙིང་རྗེ་མོ་ད་ཡོད་རེད། ད་མིང་གཞི་མོ་ཡི་གཞུག་གུ་དེ་ལ་ཡང་འཇུག་དང་བཅས་པ་ཞུགས་སོང་ན་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་ན། ཨ་ནི་མཚན་ཉིད་མ་ནིང་ཆགས་འགྲོ་རེད། མཚན་ཉིད་མ་ནིང་ཡིན་ཏེ་དྲག་དང་ཞན་གཉིས་ཀ་ཆ་དང་ལྡན་པའི་ཕྱིར། དཔེ་འདྲ་པོ་ཆ་བཞག་ན། དཔེ་ག་འདྲ་ཞིག་བཞག་དགོས་འདུག་མིང་གཞི་མོ་ཡིན་པ་བྱས་རེད་བ། མིང་གཞི་མོ་ཡིན་པ་བྱས་ཡང་འཇུག་དང་བཅས་ཞུགས་པ་ཞིག་དཔེར་ན་ཆ་བཞག་གི་ཡིན་ན་བ་འོག་ར་ག་བཏགས་རྒ་ལ་བཏགས་བཞག་རྒལ་ཟེར་ཡ་འདྲ་བོ། རེད་བ། དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། བ་འོག་ར་ག་བཏགས་རྒ་ལ་བཏགས་བཞག་རྒལ་ལྟ་བུ་དེ་ལ་ཆ་མཚོན་པ་ཡིན་ན་དེའི་ནང་གི་ཨ་ནི་རྗེས་འཇུག་ལ་དེ། ཨ་ནི་དྲག་ཞན་གཉིས་ཀའི་ཆ་དང་ལྡན་པ་ཡིན་པར་ཐལ་ཟེར་ན་འདོད། དྲག་ཞན་གཉིས་ཀའི་ཆ་དང་ལྡན་པ་ཡིན་ཏེ། དྲག་ཞན་གཉིས་ཀ་དང་ལྡན་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་དུས། དྲག་ཞན་གཉིས་ཀ་དང་ཆ་དང་ལྡན་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དྲག་པ་ག་རེ་དང་ལྡན་པ་རེད་ཟེར་ན་ཡང་འཇུག་དང་ལྡན་པ་རེད། ཡང་འཇུག་དང་ལྡན་པ་ཡིན་ཙང་དྲག་དང་ལྡན་པ་རེད། ཞན་དང་ལྡན་པ་ག་ཅི་ནས་རེད་ལབ་དུས་ཙམ་པ་ལ་མིང་གཞི་དེ་མོ་རེད། མིང་གཞི་དེ་མོ་ཡིན་ཙང་ཞན་དང་ལྡན་པ་རེད། ད་ཁོ་མདོར་བསྡུས་ན་ཁོ་ལ་དྲག་པ་དང་ཞན་པ་གཉིས་ཀ་གི་ཆ་ཡོད་པ་ཡིན་ཙང་ཁོ་མཚན་ཉིད་མ་ནིང་ཆ་རེད། མཚན་ཉིད་མ་ནིང་མཚན་རྟགས་གཉིས་ཀ་ཡོད་རེད་བ། ཁོ་ལ་ཨ་ནི་ཕོ་གི་མཚན་ཡོད་དེ་ཡང་འཇུག་གི་མཚན་ཡོད་པའི་ཕྱིར། ཁོ་ལ་མོ་ཡི་མཚན་ཡོད་དེ་ཨ་ནི་ག་རེ་ཟེར་དགོས་རེད། ཡང་ཨ་ནི་མིང་གཞི་དེ་མོ་ཡིན་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་མཚན་ཉིད་མ་ནིང་ཟེར་དེ་འོ་དོ་ཆགས་པ་རེད། རེད་བ། ཡང་ད་དེ་མཚན་ཉིད་མ་ནིང་བྱས། ད་མཚན་མེད་མ་ནིང་ཟེར་མཁན་དེ་ག་འདྲ་ཅིག་ལ་རེད་ཟེར་དུས། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། དྲག་ཞན་གང་དུ་ཡང་མི་འཇུག་པས། མཚན་མེད་མ་ནིང་ཞེས་སུ་འདོད་ཟེར་དེ་རེད། དེ་ལས་སླ་པོ་ཞེ་པོ་རེད། རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་མ་འོག་ཁ་ན་ཇ་མཁན་ལྟ་བུ། ཨོ་ཡ། མ་འོག་ཁ་ན་ཇ་མཁན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་ནི་ཨ་ནི་ག་རེ་ཟེར་དགོས་རེད་པས་ནི། དེ་གི་རྗེས་འཇུག་ན་དེ། ཨ་ནི་མཚན་མེད་མ་ནིང་རེད་པས་ཟེར་ན་མཚན་མེད་མ་ནིང་རེད། མཚན་མེད་མ་ནིང་ཞེས་པའི་མཚན་མེད་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། ཕོ་ཡི་མཚན་དང་མོ་ཡི་མཚན་གཉིས་ཀ་མེད་པའི་ཆ་ནས་མཚན་མེད་མ་ནིང་ཟེར་དགོས་རེད་ད། སྤྱིར་བཏང་མཚན་མེད་ཟེར་དགོས་པ་མ་རེད། མཚན་ཡོད་པ་དང་མ་ནིང་གི་མཚན་ཡོད་པའི་ཕྱིར་དེ་ཟེར་དགོས་པ་མ་རེད། ཕོ་ཡི་མཚན་དང་མོ་ཡི་མཚན་གཉིས་ཀ་མེད་པའི་ཆ་ནས་མཚན་མེད་མ་ནིང་ཟེར། སྔོན་མ་ང་ཚོ་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་ལབ་བསྡད་ཡ་ཅིག་བ། མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་ལབ་བསྡད་ཡ་རྒྱུ་མཚན་དེ་ཚོ་ད་ལྟ་འདི་ལ་འབྲེལ་བ་ཅིག་ཏོག་ཙམ་ཆགས་ཀྱི་ཡོད་རེད། མཚན་མེད་མ་ནིང་ཞེས་སུ་འདོད་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་ན། མ་འོག་ཁ་ན་ཇ་མཁན་ལྟ་བུ་གི་ན་དེ་ཆོས་ཅན། མཚན་མེད་མ་ནིང་ཡིན་ཏེ། དེ་ལ་ཨ་ནི་དེ་གི་མིང་གཞི་དེ་ལ་ནི་མོ་ཡིན་པ། མིང་གཞི་དེ་ལ་ནི་མ་ནིང་ཡིན་པ་བྱས་ཁ་ཡིན་པ། དེ་ལ་ཡིན་ན་ཨ་ནི་མོ་མ་ནིང་ཡིན་པ་ཡིན་ཙང་ཕོ་དང་མོ་ཡི་མཚན་གང་ཡང་མེད་པ། དེ་ལ་ཡང་འཇུག་མེད་པ་ཡིན་ཙང་ད་ཁོ་ལ་ཕོ་དང་མོ་དང་ཨ་ནི་གང་གི་ཡང་མཚན་མེད་པ་ཡིན་ཙང་དེ་ལ་མཚན་མེད་མ་ནིང་ཟེར་བྱས་ནས། འོ་དེ་འདྲས་ཅིག་ལབ་ཀྱི་ཡོད་རེད། ད་དེ་གས་དེ་ལ་བསམ་བློ་བཏང་འོང་དུས་སྐད་ཆ་མདོར་བསྡུས་པ་ཡིན་ན། ད་ཨ་ནི་སྒྲ་ཡི་འཇུག་ཚུལ་དེ་འདི་སླེབས་འོང་དུས་ཙམ་པ་ལ་ཨ་ནི་ཕོ་ལ་སྐྱེས་བུ་ར་འབྲིང་ཐ་གསུམ། མོ་ལ་མོ་ཚང་དང་ཤིན་ཏུ་མོ། མ་ནིང་ལ་ཡང་སྦྱོར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་ཟེར་ནས་གསུམ་རེད་པ། ད་ངས་རྡོག་རྡོག་བཟོ་བར་ད་ཨ་ནི་ཕོ་ལ་སྐྱེས་བུ་ར་འབྲིང་ཐ་གསུམ་ཡོད་ན་ཕོ་ལ་སྐྱེས་བུ་ར་འབྲིང་ཐ་གསུམ་དེ་ག་འདྲས་རེད་ཟེར་ན། ག་ལ་གི་གཞུག་གུ་དེ་ལ་ཡང་འཇུག་ཡོད་པ་ཡིན་ན་སྐྱེས་བུ་ར་ཡིན་པས་ཁྱབ། བ་གི་གཞུག་གུ་དེ་ལ་ཡང་འཇུག་ཡོད་པ་ཡིན་ན་སྐྱེས་བུ་འབྲིང་ཡིན་པས་ཁྱབ། ག་བ་ཡང་འཇུག་མེད་པ་ཡིན་ན་སྐྱེས་བུ་ཐ་མ་ཡིན་པས་ཁྱབ། ད་གསལ་མཐའ་ཅན་ཡིན་ན་སྐྱེས་བུ་ཐ་མ་ཡིན་པས་ཁྱབ། དེ་བྱས། སྐྱེས་བུ་ཕོ་གི་སྐོར་དེ་བྱས། དེ་འདྲ་ཡིན་ཙང་དེ་ལ་ཕོ་ལ་དྲག་པོའི་དྲག་པོ་དྲག་པོའི་འབྲིང་དྲག་པོའི་ཞན་པ་ཟེར་ནས་ལབ་ཀྱི་ཡོད་རེད། ད་མོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་ཡ། ག་རེ་ཟེར་དགོས་རེད། ང་དང་མ་ཡང་འཇུག་ཡོད་པ་ཡིན་ན་མོ་ཚང་ཡིན་པས་ཁྱབ། ང་མ་ཡང་འཇུག་མེད་པ་དང་འ་མཐའ་ཅན་ཡིན་ན་ཤིན་ཏུ་མོ་ཡིན་པས་ཁྱབ། འོ་དེ་རེད། ད་བ་ནི་མ་ནིང་ཨ་ནི་ན་ར་ལ་གསུམ་པོ་དེ་གི་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ་མ་ནིང་དེ་ལ་ཡང་འཇུག་ས་མི་འདྲ་བ་གསུམ། སྦྱོར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་ཟེར་ནས་གསུམ། སྦྱོར་བ་མ་ནིང་ཟེར་མཁན་དེ་ལ་ཡང་དྲག་འགྱུར་ཟེར་མཁན་ཅིག་དང་ཞན་འགྱུར་ཟེར་མཁན་ཅིག་གི་གཉིས། དྲག་འགྱུར་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན་ད་གང་ཅིའི་མདོར་བསྡུས་ན་ཡང་འཇུག་ཡོད་ན་ཡང་འདྲ་མེད་ན་ཡང་འདྲ། ཡང་འཇུག་ཡོད་དང་མེད་ཀྱང་རུང་། མིང་གཞི་ཕོ་ཡི་གཞུག་གུ་དེ་ལ་ཡང་འཇུག་རྗེས་འཇུག་ཡོད་དེ་ངེས། རེད་བ། མིང་གཞི་ཕོ་ཡི་གི་ཚུལ་ལ་མིང་གཞི་ཕོ་ཡི་གི་ལ་རྗེས་འཇུག་ན་ར་ལ་གསུམ་པོ་གང་རུང་ཐོབ་ན་དེ་ག་རེ་ཆགས་ཡིན་པས་ཁྱབ། གཅིག་སྒྲ་འཇུག་ཡིན་པས་ཁྱབ། མིང་གཞི་མ་ནིང་གི་རྗེས་སུ་ལ་ཡང་འཇུག་དང་བཅས་ཞུགས་པ་ཡིན་ན་གཅིག་པུ་ཨ་ནི་བས་ད་ཨ་ནི་ག་རེ་ཟེར་དགོས་རེད། མིང་གཞི་མ་ནིང་གི་རྗེས་སུ་ཡང་འཇུག་དང་བཅས་ཞུགས་པ་ཡིན་ན་སྒྲ་འཇུག་ཡིན་པས་ཁྱབ། དེ་གཉིས་ཀོ་སྒྲ་འཇུག་སྒྲ་འཇུག་ཟེར་མཁན་དེ་སྦྱོར་བ་མ་ནིང་གི་བྱེ་བྲག་དེ་བྱས། ད་ག་ནང་བཞིན་གྱི་ཨ་ནི་བས་ད་ཨ་ནི་སྦྱོར་བ་མ་ནིང་དེ་ལ་སྒྲ་འཇུག་གཅིག་པུ་མ་ཚད་ནས་གཞན་འཇུག་ཡང་ཡོད་པ་ཡིན་དུས་གཞན་འཇུག་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། མིང་གཞི་མོ་ཡི་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་སོང་ན། མིང་གཞི་མོ་ཡི་རྗེས་སུ་ཡང་འཇུག་མེད་པར་ཞུགས་སོང་ན་དེ་ཨ་ནི་བས་ཡང་འཇུག་མེད་པར་ཞུགས་ཟེར་ན། མིང་གཞི་མོ་ཡི་རྗེས་སུ་ནི་ཡང་འཇུག་མེད་པར་བྱས་ནས་ན་ར་ལ་གསུམ་པོ་གང་རུང་ཐོབ་ན་ཨ་ནི། ཨོ་ཡ། ད་དེ་ཨ་ནི་བས་ག་རེ་ཆགས་འགྲོ་རེད་ཟེར་ན་གཞན་འཇུག་ཆགས་འགྲོ་རེད། མི་གཙོ་ནས་བཤད་བསྡད་ཁ་ཅིག་འདི་གནས་ཡ་དེ་སྐར་མ་60་འདྲ་པོ་དེ་རྫོགས་ཚར་འདུག་ད་འདུག་པ། ངས་བཤད་བསྡད་དེ་ཤ་མེད། ཨོ་ཡ། དེ་འདྲ་བྱས་ནས། མིང་གཞི་མོ་ཡི་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན་དྲག་ཞན་དང་བྲལ་བའི་གཞན་འགྱུར་བྱེད། དེ་གཉིས་དེ་སྦྱོར་བ་མ་ནིང་བྱེད། ད་མཚན་ཉིད་མ་ནིང་ཟེར་དུས་ཙམ་པ་ལ་མིང་གཞི་མོ་ཡིན་པ་བྱས། དེ་ལ་ཡང་འཇུག་ཅིག་སླེབས་སོང་ན་ད་ན་ར་ལ་གསུམ་པོ་དེ་རྗེས་འཇུག་ན་ར་ལ་གསུམ་པོ་དེ་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་མཚན་གཉིས་ཡོད་མཁན་ཆགས་འགྲོ་རེད། མཚན་གཉིས་ཡོད་དེ། ཨ་ནི་མིང་གཞི་མོ་ཡིན་ཙང་མོ་ཡི་མཚན་ཡོད། ཨ་ནི་ཡང་འཇུག་ཡོད་པ་ཡིན་ཙང་ཡང་འཇུག་ཕོ་ཡི་མཚན་ཡོད། དེ་འདྲ་ཡིན་ཙང་མཚན་ཉིད་མ་ནིང་ཆགས་འགྲོ་རེད། དེར། མཚན་མེད་མ་ནིང་ཟེར་མཁན་དེ་ག་འདྲ་རེད་ཟེར་ན། ད་མིང་གཞི་མ་ནིང་ཡིན་མཁན་ཅིག་ཡང་འཇུག་རྩ་བ་ཉིད་ནས་མེད་མཁན་ཅིག་ཆགས་སོང་། ད་དེ་མཚན་མེད་མ་ནིང་ཆགས་འགྲོ་ཡ་ཡིན་རེད་བ། མཚན་མེད་མ་ནིང་ཆགས་པ་ཡིན་ཏེ། ད་ཕོ་ཡི་མཚན་དང་མོ་ཡི་མཚན་གང་ཡང་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་མཚན་མེད་མ་ནིང་ཞེས་སུ་འདོད། དེ་ཚར་རེད། ད་གཉིས་པ་དོན་གྱི་འཇུག་ཡུལ་དེ་རེད། གཉིས་པ་དོན་ལ་གཉིས་ཡོད་པས་སྔ་མ་གང་དང་སྦྱོར་བ་དང་ཕྱི་མ་ཇི་ལྟར་སྦྱོར་བ་ཟེར་ནས། ཨ་ཡ། ཨ་ནི་སྔ་མ་གང་དང་སྦྱོར་བ་དང་ཕྱི་མ་ཇི་ལྟར་སྦྱོར་བ་ཟེར་ནས་གཉིས། སྔ་མ་གང་དང་སྦྱོར་བ་ནི་རྗེས་འཇུག་གང་ལ་ཞུགས་པ་ཡི་མིང་དེ་བདག་གཞན་སོགས་གང་སྟོན་ཕལ་ཆེར་མིང་དེ་སྔོན་འཇུག་གི་ནུས་པ་སྦྱར་ནས་རྟོགས་པར་བྱ་ཟེར་ནས། རྩ་བ་ནང་ལ་ལོན་ལེན་ཡིན་ན་སྔོན་འཇུག་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་དེ་རེད། དོན་དག་ག་རེ་ཟེར་ཡོད་འདི་ཚོ་ལས་སླ་པོ་སླ་པོ་རེད། སྔ་མ་གང་ལྟར་འཇུག་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་རེད་ཟེར་དུས། རྗེས་འཇུག་གཅིག་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་དེ་ལ་འཇུག་ནས་ད་དོན་དག་ག་འདྲས་ཅིག་སྟོན་གྱི་རེད་ཟེར་དུས་ཙམ་པ་ལ་སྔ་མ་གང་ལྟར་འཇུག་པ་ཅིག་དང་ཕྱི་མ་ཇི་ལྟར་འཇུག་པ་ཅིག་ཟེར་གཉིས་ཡོད་རེད། སྔ་མ་གང་ལྟར་འཇུག་པ་ཟེར་དུས་ཙམ་པ་ལ་ད་དེ་འདྲས་དེ་གི་རྗེས་འཇུག་གཅིག་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་ནས་ཨ་ནི་ག་འདྲས་ཅིག་སྟོན་གྱི་རེད་ཟེར་དུས་ཙམ་པ་ལ་སྔ་མ་གང་ལྟར་འཇུག་པ། བདག་གཞན་ལ་སོགས་པ་ག་འདྲས་ཅིག་སྟོན་གྱི་རེད་ཟེར་ས་བཤད་ས་དེ་ག་སླེབས་འོང་དུས་སྔ་མ་གང་ལྟར་འཇུག་པ་རེད། སྔ་མ་གང་ལྟར་འཇུག་པ་ཟེར་དུས་ཙམ་པ་ལ་རྗེས་འཇུག་གཅིག་པོ་དེ་རང་ཉིད་གང་ལ་ཞུགས་པའི་མིང་གཞི་དེ་ལ་ཞུགས་ནས་ཨ་ནི་མིང་དེ་གི་ད་དཔེར་ན་ཆ་བཞག་གི་ཡིན་ན་བ་འདྲ་པོ་ཅིག་ལ་ཆ་བཞག་ན་ཀ་གི་གཞུག་གུ་འཇུག་ནས། དཔེར་ན་བ་འོ་ཀ་ཟེར་མཁན་ཅིག་གི་ཡོད་པ་ཡིན་ན་དེའི་གཞུག་གུ་དེ་ལ་བ་ཞིག་འཇུག་བཞག་ན་བ་འོ་ཀ་བ་བཞག་ཀབ་ཟེར་མཁན་ཅིག་ཆགས་འགྲོ་རེད་བ། དེ་འདྲས་ཅིག་ཆགས་འགྲོ་དུས་ཙམ་པ་ལ་ད་དེ་བ་དེ་ཀ་གི་གཞུག་གུ་དེ་ལ་འཇུག་ནས་མིང་ག་རེ་ཆགས་སོང་། བ་འོ་ཀ་བ་བཞག་ཀབ་ཟེར་མཁན་ཅིག་ཆགས་སོང་། དེ་གི་དངོས་པོ་བདག་དང་གཞན་དང་དུས་གསུམ་ག་རེ་སྟོན་གྱི་རེད་ལབ་ཡིན་ན། ད་ང་ཚོ་དུས་སུ་དུས་ཀྱི་ནང་ལོགས་ནས་དུས་འདས་པ་སྟོན་གྱི་རེད་པ། ཨ་ནི་ད་འོ་ག་བ་བཞག་གབ་འདྲ་བོ་ཞིག་ཡིན་ན་མ་འོངས་པ་སྟོན་གྱི་རེད་པ། དེ་གས་དེ་དངོས་པོ་བདག་དང་དངོས་པོ་གཞན་དུས་གསུམ་ག་རེ་ག་རེ་སྟོན་གྱི་རེད་ལབ་པ་ཡིན་ན། ཕལ་ཆེར་མིང་དེ་སྔོན་འཇུག་གི་ནུས་པ་སྦྱར་ནས་རྟོགས་པར་བྱ། ཕལ་ཆེ་བ་དེ་ལ་སྔོན་འཇུག་གི་ནུས་པ་དང་མཉམ་དུ་མཉམ་དུ་སྟོན་གྱི་རེད། དཔེར་ན་བ་འོ་ཀ་བ་བཞག་ཀབ་ཟེར་མཁན་དེ་གི་དུས་འདས་པ་སྟོན་ཡ་དེ་རྗེས་འཇུག་བ་གཅིག་པོ་གི་ནུས་པ་རེད་པས། མ་རེད། སྔ་མ་སྔོན་འཇུག་གི་ནུས་པ་ཡང་རེད། མང་ཆེ་བ་དེ་སྔོན་འཇུག་ལ་ནུས་པ་ཡོད་རེད། ཡིན་ན་ཡང་རྗེས་འཇུག་ལ་ནུས་པ་ཁྱོན་ནས་མེད་པ་རེད་པས། མ་རེད། རྗེས་འཇུག་ལ་ནུས་པ་ཁྱོན་ནས་མེད་པ་ག་རེ་བྱས་ནས་མ་རེད་ཟེར་ཏེ། དཔེར་ན་བ་འོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་མཁན་ཅིག་དེ་སླེབས་པ་ཡིན་ན་དེ་མ་འོངས་པ་རེད་བ། དེ་འདས་པ་སྟོན་ཡག་གི་ཐབས་ལམ་དེ་ལ་རྦད་དེ་ཁོ་རང་ལ་སྔོན་འཇུག་ལ་རྩ་བ་ཉིད་ནས་ཡོད་མ་རེད། ཁོ་འདས་པ་དམིགས་བསལ་སྟོན་ཡག་ལ་འདས་པ་སྟོན་ཡག་གི་ཐབས་ཟེར་དགོས་རེད་བ། ཨ་ནི་ཁྱད་ཆོས་དེ་སུ་ལ་ཡོད་རེད། རྗེས་འཇུག་ལ་ཡོད་རེད་བ། བ་འོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ས་རྐུས་ཟེར་ས་ཞིག་སྦྱར་བཞག་པ་དང་དུས་འདས་པ་སྟོན་བཞག་གི་འདུག་བ། གཞན་མ་གཏོགས་ཁོ་ལ་དུས་འདས་པ་སྟོན་ཡག་གི་ནུས་པ་དེ་ཁོ་འདི་ག་རེ་ཟེར་དགོས་རེད། སྔོན་འཇུག་ལ་མེད་པ། སྔོན་འཇུག་རྐྱང་པ་ལ་ཡོད་མ་རེད་བ། འོ་དེ་ཟེར་གི་ཡོད་རེད། སྔ་མ་སྔོན་འཇུག་སྔར་བཞིན་སྦྱར། འོ་དེ་རེད། ད་ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་ད་ཕོ་ཡིས་ཕོ་ཡི་མིང་མཐའ་འདྲེན། མ་ནིང་གིས་ནི་མ་ནིང་འདྲེན་ཟེར། ད་དེ་ནི་མ་ལ་མིང་མཐའ་འདྲེན་ཚུལ་གྱི་རྟགས་མཚུངས་འདྲེན་ཚུལ་དང་བརྗོད་བདེ་འདྲེན་ཚུལ། དེ་ནི་མིང་མཐའ་འདྲེན་ཚུལ་གཞན་པ་དེ་འདྲ་ཡང་བཤད་ཡོད་རེད། དེ་ལ་ཨ་ནི་རྩ་བ་འདི་དཀའ་གནད་གསལ་བའི་མེ་ལོང་གི་རྩ་བ་བྱས་པ་ཡིན་ན། ཕྱི་མ་ཇི་ལྟར་འཇུག་པ་ནི་རྗེས་འཇུག་ཕོ་ཡིས་ཕོ་ཡི་གི་ཨ་ནི་མིང་མཐའ་གཞན་དྲང་། དེ་བཞིན་དུ་མོ་ཡིས་མོ་ཡི་མིང་མཐའ་དྲང་། མ་ནིང་གིས་ནི་མ་ནིང་དྲང་། དེས་ན་རྟགས་མཚུངས་འདྲེན་ཚུལ་འདི། བརྗོད་བདེ་འདྲེན་པའང་ཤིན་ཏུ། བརྗོད་བདེ་འདྲེན་པའང་ཤིན་ཏུ་མང་ཟེར། འོ་དེ་རེད། ད་འདི་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་དཔེར་ན། འདིར་བ། ད་ནི་ད་དཔེར་ན་ཆ་བཞག་གི་ཡིན་ན་བ་འོ་ཀ་བ་བཞག་བཀབ་ཟེར་ཡ་འདྲ་པོ་ཡིན་ན་འདྲ་འདུག་ད་དཔེར་ན་ཆ་བཞག་ན་བ་ཞབས་ཀྱུ་བུ་མ་བཞག་བུམ་ཟེར་ཡ་འདྲ་པོ་ཅིག་ཡིན་ན་འདྲ་འདུག་ད་ག་འདྲ་ཅིག་ཡིན་ན་འདྲ་འདུག་ད་དཔེར་ན་ཆ་བཞག་གི་ཡིན་ན་བ་འོ་ཀ་བ་བཞག་བཀབ་ཟེར་མཁན་འདྲ་པོ་ཅིག་སླེབས་སོང་ན་རྗེས་འཇུག་ག་རེ་རེད། བ་རེད་པ། རྗེས་འཇུག་བ་གི་གཞུག་གུ་དེ་ལ་ད་ཁོ་ལ་མིང་མཐའ་ཅིག་འདྲེན་དགོས་ཀྱི་ཡོད་ན། དཔེར་ན་ཆ་བཞག་གི་ཡིན་ན་བཀབ་པ་ཟེར་ཡ་འདྲ་པོ་ཅིག་ལབ་བཞག་ན། ད་ག་རེ་ཆགས་འགྲོ་རེད་ཟེར་ན་ཕོ་ཡིས་ཕོ་ཡི་མིང་མཐའ་དྲངས་པ་ཆགས་འགྲོ་རེད། ཕོ་ཡིས་ཕོ་ཡི་མིང་མཐའ་དྲངས་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན་རྗེས་འཇུག་ཕོ་ཡིས་མིང་གཞི་ཕོ་ཡི་མིང་མཐའ་དྲངས་པ་ཟེར་དགོས་རེད། བ་འོ་ཀ་བ་བཞག་བཀབ་ཟེར་དུས་ཙམ་པ་ལ་རྗེས་འཇུག་ག་རེ་རེད། བ་རེད། བ་དེ་རྗེས་འཇུག་གི་ནང་ལོགས་ནས་ཕོ་རེད་མོ་རེད། ཕོ་རེད། དེ་གི་པ་ཟེར་དུས་པ་དེ་མིང་གཞི་གི་ནང་ལོགས་ལ་ཕོ་རེད་མོ་རེད། ཕོ་རེད། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཡིན་ཙང་ཕོ་ཡི་ཕོ་ཡི་མིང་མཐའ་འགྲངས་ཟེར། འོ་དེ་འདྲ་ཞིག་ལ་གོ། དེ་བཞིན་དུ་མོ་ཡི་མོ་ཡི་མིང་མཐའ་འགྲངས་ཟེར་དུས་ཙམ་པ་ལ་དཔེར་ན་མོ་ཡི་མོ་ཡི་མིང་མཐའ་འགྲངས་ཟེར་ཡ་འདྲ་བ་ཡིན་ན། སྙིང་ག་ཟེར་ཡ་དང་དགའ་བ་ཟེར་ཡ་བདེ་བ་ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན། དཔེར་ན་དགའ་བ་ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན། ད་འོ་ག་ག་བཞག་དགའ་བ། དེ་གི་རྗེས་འཇུག་ག་རེ་རེད། འ་རེད། རེད་པ། འོ་ཡ་འ་རེད། ད་རྗེས་འཇུག་འ་དེ་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་ང་མ་འ་གསུམ་མོ་རེད་པ། ང་མ་འ་གསུམ་མོ་རེད། ང་མ་འ་གསུམ་མོ་ཡིན་པ་ཡིན་དུས་ཙམ་པ་ལ་ད་ག་རེ་ཆགས་འགྲོ་རེད་ཟེར་དུས་ཙམ་པ་ལ་ཨ་ནི་མོ་ཡི་མིང་མཐའ་འགྲངས་དགོས་པ་རེད། དེ་ཡང་ཨ་ནི་འགྲངས་རྒྱུ་འ་དེ་ག་རེ། འགྲངས་རྒྱུ་དེ་ག་རེ་འགྲངས་ཀྱི་ཡོད་རེད་ཟེར་ལབ་ན་མིང་གཞི་བ་དེ་རེད། མིང་གཞི་བ་དེ་ཕོ་མོ་ག་རེ་རེད། མོ་རེད། ཡིན་ཙང་མོ། རྗེས་འཇུག་མོ་ཡི་མིང་གཞི་མོ་མིང་མཐའ་འདྲེན་པ་ཟེར། དེ་འདྲ་ཡིན་ཙང་དགའ་བ་ཟེར་ཡ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་ཚོ་བྲིས་ཏེ་སྒྲ་དེ་ཡིས་བྱས་པ་ཡིན་ན་ནི་འདི་ཏག་ཏག་མོ་ཆགས་ཀྱི་ཡོད་མ་རེད། འ་དེ་མོ་མ་རེད་པ། མ་ནིང་རེད་པ། ད་འདི་ཚོ་ཞེ་དྲག་ཞེ་དྲག་ཁྱད་པར་ཟེར་གྱི་ཡོད་མ་རེད། རྣམ་པ་ཐམས་ཅད་དུ་ལ་ཕོ་ཡིན་ན་ཕོ་འདྲེན་དགོས་ཡ་དང་མོ་ཡིན་ན་མོ་འདྲེན་དགོས་ནི་ཡོད་མ་རེད། རྟགས་མཚུངས་བརྗོད་དོན་འདྲེན་པ་ནི་གང་དེ་ཡོད་རེད་པ། ད་འདི་གས་དེ་ཕ་གིའི་ཚིག་འགྲེལ་ཕར་ཕོགས་སུ་བྱུང་ན་འགྲིག་དེ་རེད། མ་ནིང་གིས་ནི་མ་ནིང་འགྲངས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་འདྲེན་པ། དཔེར་ན་དབྱར་ཁ་སྟོན་ཁ་ཟེར་ཡ་འདྲ་པོ་རེད་པ། ཨ་ནི་དབྱར་ཁ་ཟེར་ཡ་འདྲ་པོ་ཅིག་ཡིན་ན་ད་འོ་བ་ཡ་བཏགས་དབྱ་ར་བཞག་དབྱར་ཁ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་རྗེས་འཇུག་ག་རེ་རེད། ར་རེད། ར་དེ་རྗེས་འཇུག་གི་ནང་ལ་ཕོ་རེད་མོ་རེད་མ་ནིང་རེད། མ་ནིང་རེད། ན་ར་ལ་སོགས་མ་ནིང་རེད། ཨ་ནི་ཁོ་ག་རེ་འགྲངས་ཡོད་རེད། ཁ་འགྲངས་ཡོད་རེད། ཁ་དེ་མིང་གཞི་གི་ནང་ལོགས་ནས་ཕོ་རེད་མོ་རེད་མ་ནིང་རེད། མ་ནིང་རེད། དེ་འདྲ་ཡིན་ཙང་རྗེས་འཇུག་མོ་ག་སོགས་རེད། རྗེས་འཇུག་གི་མ་ནིང་ར་ཡིས་མིང་གཞི་གི་མ་ནིང་ཁ་འདྲེན་པ་ཡིན་ཙང་མ་ནིང་གིས་ནི་མ་ནིང་འགྲངས་རེད། དེ་གས་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཕོ་ཡི་ཕོ་ཡི་མིང་མཐའ་འདྲེན་ཡ་དང་མོ་ཡི་མོ་ཡི་མིང་མཐའ་འདྲེན་ཡ་དང་མ་ནིང་གིས་མ་ནིང་འདྲེན་ཡ་དེ་ཚོ་གྲས་ལ་རྟགས་མཚུངས་འདྲེན་པ་ཟེར་གྱི་ཡོད་རེད། འོ་ཡ་དེ་འདྲ་རེད། ཡིན་ན་ཡང་ཐམས་ཅད་དུ་ལ་བོད་པའི་ཡི་གེ་ཚང་མ་ལ་ཨ་ནི་དེ་འདྲ་རེད་པས་ལབ་མ་རེད། དཔེར་ན་བུམ་པ་ལ་དང་། རེད་པ། ཀ་བ་ལ་དང་། ད་ཀ་བ་དང་ཨོ་ཙི་མེད་འགྲོ། དཔེར་ན་བུམ་པ་ལ་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་ད། ཨ་ནི་དེ་གི་ཚིག་དེ་གི་མཐའ་མ་དེ་ག་རེ་རེད། རྗེས་འཇུག་ག་རེ་རེད། བ་ཞབས་ཀྱུ་བུ་མ་བཞག་བུམ་མ་རེད། མ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ང་མ་འ་གསུམ་མོ་རེད་པ། རེད་པ། ང་མ་འ་གསུམ་མོ་རེད། ཨ་ནི་པ་དེ་རྗེས་འཇུག་མིང་གཞི་གི་ནང་ལ་ཕོ་རེད་མོ་རེད། ཕོ་རེད། དེ་འདྲ་ཡིན་ཙང་མོ་ཡི་ཕོ་འགྲངས་སོང་། དེ་གས་དེ་ལ་ག་རེ་ཆགས་འགྲོ་རེད་ཟེར་ན། བརྗོད་དོན་འདྲེན་པ་རྟགས་མཚུངས་འདྲེན་པ་མ་རེད། བརྗོད་དོན་འདྲེན་པའང་ཤིན་ཏུ་མང་ཟེར་ནས་བརྗོད་དོན་འདྲེན་པ་དེ་མང་འདྲ་པོ་ཅིག་རེད། ད་ཡིན་ན་ཡང་བསམ་བློ་བཏང་ས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། གནའ་སྔ་མ་ཡིག་ཆ་དེ་ཚོ་གི་ནང་ལོགས་ལ་ཡ། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་དེང་སང་བྲག་ཆ་ལབ་ཡ་འདྲ་པོ་དེ་ཚོ་གྲས་ལ་གནའ་སྔ་མ་ལ་བྲག་ཅ་ལབ་ཡ་འདྲ་པོ། དེང་སང་ང་ཚོ་དཀོན་མཆོག་ལབ་ཡ་དེ་ཚོ་ལ་གནའ་སྔ་མ་ལ་དཀོན་ཅོག་ལབ་ཡ་འདྲ་པོ། དེང་སང་ང་ཚོ་རིན་ཆེན་ལབ་ཡ་དེ་ཚོ་གནའ་སྔ་མ་ལ་རིན་ཅན་ལབ་ཡ་འདྲ་པོ། དེ་འདྲ་ཡོང་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཡོང་བསྡད་ཡ་དེ་ཚོ་ཚང་མ་ལ་རྟགས་མཚུངས་ལ་རེད། འདྲེས་ཨེ་ཐུབ་མ་ཐུབ་ལྟ་བསྡད་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་བྲག་ཅ་ཟེར་ནས་ཅ་ཅ་ཅ་རྐྱང་ཅིག་བྲིས་པ་ཡིན་ན་ག་རེ་ཆགས་བསྡད་རེད་ཟེར་ན། བ་ར་བཏགས་བྲ་ག་ཞ་བྲག་ཟེར་དུས་བྲ་ག་དེ་རྗེས་འཇུག་གི་ནང་ལོགས་ནས་ཕོ་རེད་པ། རྗེས་འཇུག་གི་ཕོ་དེ་གི་མིང་གཞི་གི་ཕོ་ཅ་དེ་ཡང་འདྲེན་ཐུབ་ཀྱི་ཡོད་ན་ཨ་ནི་རྟགས་མཚུངས་འདྲེན་པ་ཆགས་ཀྱི་ཡོད་ཙང་གནའ་སྔ་མ་ལ་ཡང་བྲག་ཅ་ལབ་ཡ་དང་དཀོན་ཅོག་ལབ་ཡ་འདྲ་པོ་དང་རིན་ཅན་ཟེར་ཡ་འདྲ་པོ་དེ་འདྲའི་དེང་སང་ལ་དྭགས་པ་དེ་ཚོ་གི་ཡིན་ན་རིན་ཆེན་འདྲ་པོ་ལབ་ཀྱི་མི་འདུག་རིན་ཅན་རིན་ཅན་འདྲ་པོ་ཞིག་ལབ་འོང་འདུག་དཀོན་མཆོག་ལབ་ཡ་འདྲ་པོ་ལབ་འོང་འདུག་ང་ཚོ་དཀོན་མཆོག་ལབ་ཡ་འདྲ་པོ་དེ་ཚོ་བྲིས་ལ། འོ་གནའ་སྔ་མའི་གི་ད་ཡི་གེ་ཀློག་སྟངས་འདྲ་པོ་དེ་དེ་འདྲས་ཅིག་ཡི་གེ་བྲིས་སྟངས་ཡང་དག་ཆ་ཡང་དེ་འདྲས་འདྲ་པོ་ཅིག་ཡིན་པ་འདྲ། འོ་དེ་གས་དེ་གི་ཐོག་ནས་ད་ང་ཚོ་ངོ་སྤྲོད་འབུལ་རྩིས་ཞུས་པ་རེད། གཞན་ཡང་མིང་མཐའ་དེ་ཉིད་ཀྱི་རྟགས་མཚུངས་པ་དང་སྒྲ་མཐུན་པའི་རྣམ་དབྱེ་བརྒྱད་དང་སླར་བསྡུ་སོགས་རྣམ་དབྱེ་སྔ་མའི་ཤུགས་དང་མཐུན་པར་འདྲེན་བྱས་ནས་དེ་འདྲས་ཡིན་པ་ཅིག་འདི་ད་ད་གིན་ང་ཚོ་བཀག་པ་ལབ་ན་མིང་མཐའ་འདྲེན་པ་རེད་པ། ཨ་ནི། ད་དེའི་གཞུག་གུ་དེ་ལ་དཔེར་ན་ཆ་བཞག་གི་ཡིན་ན། ད་རྟགས་མཚུངས་ཡིན་ན་འདྲ་འདུག་བརྗོད་བདེ་ཡིན་ན་འདྲ་འདུག་རྣམ་དབྱེ་བརྒྱད་དང་སླར་བསྡུ་ལ་སོགས་པའི་ཤུགས་དེ་ཚོ་འདྲེན་གྱི་རེད་ལ། ད་དཔེར་ན་ངས་དཔེ་མཚོན་གཅིག་བཞག་གི་ཡིན། ད་གཅིག་བཞག་བཞག་ན་འགྲིག་རེད་པ། དཔེར་ན་ཟེར་རེད། བཀྲ་ཤིས་ཟེར་ཡ་འདྲ་པོ་ཅིག་ལ་ཆ་བཞག་ན་རེད་པ། བཀྲ་ཤིས་ཟེར་ཡ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ད་ཤིས། ཤ་གི་གུ་ཤི་ས་བཞག་ཤིས་ཟེར་མཁན་གྱི་ས་ཞིག་སླེབས་སོང་། ས་དེ་རྗེས་འཇུག་གི་ནང་ལ་ཕོ་རེད་མོ་རེད། ཕོ་རེད་པ། ད་བཀྲ་ཤིས། ཨ་ནི་བཀྲ་ཤིས་སུ། ཨ་ནི་ཡི་གེ་བཏང་། བཀྲ་ཤིས་སུ། ཨ་ནི་ག་སོགས་རེད། ད་བཀྲ་ཤིས་སུ་ཟེར་ལ་ཁ་ལ་བདེ་པོ་ད་མི་འདུག་བ། བཀྲ་ཤིས་ལ་ཡི་གེ་བཏང་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་བརྗོད་བདེ་རེད་ཤག་རྟགས་མཚུངས་རེད་ཤག་རེད་དོ། ད་བཀྲ་ཤིས་ཟེར་ས་དེ་ཕོ་རེད། ཨ་ནི་ལ་དེ་ཨ་ནི་མིང་གཞིའི་ནང་ལ་མོ་རེད། དེ་འདྲ་ཡིན་ཙང་རྟགས་མཚུངས་རེད་མི་འདུག་བ། བརྗོད་བདེ་རེད་འདུག་བ། དེ་འདྲ་རེད། ད་དེ་ཡིན་ན་བཀྲ་ཤིས་ལ་ཡི་གེ་བསྐུར་ཟེར་ན་རྣམ་དབྱེ་ག་རེ་ཆགས་རེད། གཉིས་པ་ཆགས་རེད། ཨ་ནི་བཀྲ་ཤིས་ཀྱིས་བྲིས་ལབ་ན་ཨ་ནི་རྟགས་མཚུངས་ཡིན་པའི་ཐོག་ནས་རྣམ་དབྱེ་གསུམ་པ་ཆགས་རེད། ཨ་ནི་བཀྲ་ཤིས་ལ་སྦྱིན་ཟེར་ན། ཨ་ནི་བརྗོད་བདེ་ཡིན་པའི་ཐོག་ནས་རྣམ་དབྱེ་བཞི་པ་ཆགས་རེད། བཀྲ་ཤིས་ནས་འབྱུང་ཟེར་ལབ་དུས་ཙམ་པ་ལ་རྣམ་དབྱེ་ལྔ་པ་ཆགས་རེད། བཀྲ་ཤིས་ཀྱི་དེབ་ཟེར་དུས་རྣམ་དབྱེ་དྲུག་པ་ཆགས་རེད། བཀྲ་ཤིས་ལ་ཡོད་ཟེར་དུས་རྣམ་དབྱེ་བདུན་པ་ཆགས་རེད། བཀྲ་ཤིས་བས་ཟེར་ན་རྣམ་དབྱེ་བརྒྱད་པ་ཆགས་རེད། བཀྲ་ཤིས་སོ་ལབ་པ་ཡིན་ན་ཨ་ནི་རྦད་དེ་རྫོགས་ཚིག་ཆགས་རེད། བཀྲ་ཤིས་སམ་ལབ་པ་ཡིན་ན་འབྱེད་སྡུད་ཆགས་རེད། བཀྲ་ཤིས་ཀྱང་ལབ་པ་ཡིན་ན་རྒྱན་སྡུད་ཆགས་རེད། ཨ་ནི་བཀྲ་ཤིས་ཏེ་ལབ་པ་ཡིན་ན་ལྷག་བཅས་ཆགས་རེད། དེ་འདྲའི་བྱས་ནས་བཀྲ་ཤིས་ནི་ལབ་པ་ཡིན་ན་ནི་ནི་སྒྲ་རེད། བཀྲ་ཤིས་དང་ལབ་པ་ཡིན་ན་ནི་ག་རེ་ཟེར་དགོས་རེད། དང་སྒྲ་རེད། རེད་བ། དེ་འདྲའི་བྱས་ནས་བསམ་བློ་བཏང་འོང་དུས་ཙམ་པ་ལ་རྣམ་དབྱེ་བརྒྱད་དང་ཨ་ནི་ལྷག་སྡུད་དང་ཕྲད་བཞི་རང་དབང་ཅན་དེ་གས་དེ་ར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 ེ་བྱས་ནས་ཡང་འདྲེན་ཡ་ཡོད་རེད། འདྲེན་ན་འདྲེན་སྟངས་དེ་གས་དེ་ནི་རྟགས་མཚུངས་ཡིན་ནའི་འགྲིག་གི་རེད། བརྗོད་བདེ་ཡིན་ནའི་འགྲིག་གི་རེད་ཟེར་གོ་རེད། ད་དེ་མ་ཤེས་ཡང་གལ་ཁུ་ཅི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གས་འཐུས་པ་བྱེད་ཀྱི་ཡིན། ད་དེ་གཞུག་གུ་དེ་ལ་དེ་དག་ནང་གསེས་གང་དང་གང་འཇུག་པ་ཟེར་དེ་རེད། ད་འདི་ཚོ་དེ་30་པ་དེ་ཡང་བསྐྱར་འདྲ་ཅིག་སླེབས་བསྡད་ཀྱི་རེད། དེ་འདྲ་ཡིན་ཙང་ངས་ཚིག་འགྲེལ་རང་ཅིག་མ་གཏོགས་ཨ་ནི་ཞིབ་ཚགས་པོ་ཞུ་གི་མེད། སོ་སོ་སོ་30་པ་སྦྱང་དགོས་རེད། དེ་དག་ནང་གསེས་གང་འཇུག་ནི་རྣམ་དབྱེ་དང་རྣམ་དབྱེའང་ཕྲད་ཅེས་མིང་ཚིག་དེ་ཨ་ནི་མཐའ་སྦྱར་མིང་དོན་ལས་ཤེས་བྱ་ཟེར་ནས་གང་ལྟར་དེ་དག་ནང་གསེས་ག་རེ་ག་བ་ལ་འཇུག་གི་ཡོད་མེད་དེ་རྣམ་དབྱེ་དང་ཕྲད་དང་མིང་ཚིག་དེའི་མཐའ་དེ་ལ་ག་རེ་སྦྱར་གྱི་ཡོད་མེད་དེ་ལ་ལྟ་གི་ལྟ་གི་བྱས་ནས་ཤེས་འགྲོ་ཡ་ཅིག་རེད། དཔེར་ན་བཀྲ་ཤིས་ཡིས་ལ་ནི་ལབ། དེ་ལ་དཔེ་དེ་ལས་སུ་བྱ་བ་ཞིག་སྟོན་དགོས་ཡོད་ན་བཀྲ་ཤིས་ལ་བསྐུར་ལབ་དགོས་རེད། བཀྲ་ཤིས་ཡིས་ལབ། ཨ་ནི་ཁོ་བཀྲ་ཤིས་དེ་ལ་རྒྱན་སྡུད་བྱས་ནས་ཁོ་ཡང་སླེབས་ཡོད་བསྡུས་པ་འདྲ་བོ་ཅིག་སྟོན་དགོས་ཡོད་ན་བཀྲ་ཤིས་དང་བཀྲ་ཤིས་ཀྱང་ཟེར་ཡ་འདྲ་བོ་ལབ་དགོས་རེད་བ། བཀྲ་ཤིས་སམ་ཟེར་ཡ་འདྲ་བོ་དེ་འདྲ་ལབ་དགོས་རེད་ཟེར་ནས་ད་སོ་སོ་སོ་བེད་སྤྱོད་བཏང་སྟངས་རེད། བེད་སྤྱོད་ག་འདྲས་བཏང་དགོས་ཀྱི་རེད་ཟེར་དུས་དེ་ཡང་ཆོས་རྣམས་ངོ་བོ་ཙམ་བརྗོད་པ་རྣམ་དབྱེ་དང་པོ་སྟེ་ཟེར་ནས་རྣམ་དབྱེ་དང་པོ་གི་དེ་བྱས་ད་དེ་ཚོ་ལས་སླ་པོ་རེད་ད། དེ་འདྲ་ཡིན་ཙང་ཆོས་རྣམས་ཨ་ནི་ངོ་བོ་ཙམ་སྟོན་པ་རྣམ་དབྱེ་དང་པོ་ཡིན་པ། དཔེར་ན་བུམ་པ་ཟེར་ཡ་ཀ་བ་ཟེར་ཡ་འདྲ་བོ་དེ་འདྲ་རེད། གསལ་བྱེད་བོད་ཀྱི་སྐད་ལ་ཉུང་ཟེར་ནས་ཀ་བ་ཟེར་ནས་ཚིག་ཁོ་རང་དེ་འདྲའི་གི་ཐོག་ནས་དོན་སྟོན་བསྡད་མཁན་གྱི་ཨ་ནི་ཚིག་དེ་ཏོག་ཙམ་ཉུང་ཉུང་རེད། ལས་དང་བྱ་ཡུལ་དོན་གཅིག་སྟེ། དེ་ལྟའི་བྱ་བའི་ཡུལ་ཞིག་ལ་བྱ་བ་བྱེད་པར་སྟོན་པ་ལ་གཉིས་པ་ལས་སུ་བྱ་བ་དང་། གཉིས་པ་ལས་སུ་བྱ་བ་གི་དོན་དག་དེ་བྱས་ད་དེ་ཚོ་མ་ཤེས་ཡ་གལ་ཡོད་མ་རེད། ད་ངས་རོ་རོ་ཅི་མ། ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད་ཟེར་གྱིན་འགྲོ་གི་ཡིན། གཉིས་པ་ལས་སུ་བྱ་བ་བྱས། ལས་སུ་བྱ་བའི་གི་ནང་ཚན་ལ་ཡ་དེ་ཉིད་ཟེར་ཡ་ཅིག་ཡོད་པ་བྱས། དེ་ནི་རྣམ་དབྱེ་བཞི་པ་དགོས་ཆེད་ཡིན་པ་བྱས། ད་ནི་དགོས་ཆེད་ད་རྣམ་དབྱེ་དེ་ཚོ་དེ་འདྲ་བོ་ཡོད་རེད་ཟེར་བ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་གཅིག་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་ནང་ཚན་གྱི་དེ་ཉིད་དང་གཉིས། བཞི་པ་དགོས་ཆེད་གསུམ་པོ་དེ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ད་ཁྱད་པར་འདྲ་བོ་དེ་ག་རེ་རེད་ཟེར་དུས་བྱ་བ་བྱེད་པའི་བྱ་བའི་ཡུལ་དེའམ་དེ་དང་འབྲེལ་བ་ལ་ཕན་ཐོགས་མེད་ན་གཉིས་པ་དེ་དཔེར་ན་ཤར་དུ་འགྲོ་ལྟ་བུ། བྱ་བའི་ཡུལ་ལ་བྱ་བ་བྱེད་པ་གང་ཞིག་ལ་ཡ་བྱ་བའི་ཡུལ་ལ་བྱ་བ་བྱེད་པའི་དགོས་པ་འདྲ་བོ་དང་ཕན་ཐོགས་འདྲ་བོ་གང་སྟོན་དགོས་ཀྱི་མེད་ན་ཨ་ནི་ག་རེ་ཟེར་དགོས་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། དཔེར་ན་ཤར་དུ་འགྲོ་ཟེར་ཡ་འདྲ་བོ། ཕན་ཐོགས་ཡོད་ན་བཞི་པ་རེད། དཔེར་ན་སློང་མོ་བ་ལ་ཟས་སྦྱིན་ལྟ་བུ། ཕན་ཐོགས་ཡོད་ན་བཞི་པ་དེ་དཔེར་ན་སློང་ལ་སྦྱིན་ལྟ་བུ་བྱས་དེ་རེད། ད་དེ་ཉིད་ཟེར་མཁན་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ཕན་ཐོགས་ཡོད་ཀྱང་ཕན་ཐོགས་མེད་ཀྱང་བྱ་ཡུལ་དང་བྱ་བ་གཉིས་པོ་གཅིག་ཡིན་ན། གཉིས་པའི་ནང་ཚན་དེ་ཉིད་དེ་དཔེར་ན་ལྷ་རུ་གསལ་ལྟ་བུ་ཟེར་ནས། འོ་ཡ་ཕན་ཐོགས་མེད་པ་ཡིན་ན་ཡང་བྱ་བའི་ཡུལ་དང་བྱ་བ་གཉིས་གཅིག་རེད་དེ་ངས་དེ་འདྲ་ཡོང་ན་གཉིས་པའི་ནང་ཚན་དེ་ཉིད་ཟེར་ཡ་དེ་ཆགས་པ་རེད། དཔེར་ན་ལྷ་རུ་གསལ་འོད་དུ་འཚེར། འོ་ཡ་སྒྲ་མི་རྟག་པར་སྒྲུབ་ཟེར་ཡ་འདྲ་བོ་དེ་ཚོ་རེད་ཟེར་དེ་རེད། ད་དེ་གཞུག་གུ་དེ་ལ་ད་རྟེན་གནས་དེ་རེད། གང་ཞིག་གང་ལ་བརྟེན་པའང་གནས་དང་ཡོད་པའི་རྟེན་ཙམ་ལས་བྱ་བ་གཏན་ནས་མི་བྱེད་པ་རྣམ་དབྱེ་བཞི་པ་སྟེ་ག་རེ་རྣམ་དབྱེ་བདུན་པ་རྟེན་གནས་དེ་དཔེར་ན་སྟེང་དུ་མི་གཡོ་ལྟར། འོ་དེ་རེད། ད་དེ་དུས་སྐབས་ལ་དེ་དུས་རྣམ་དབྱེ་བཞི་པ་ཨ་ནི་རྣམ་དབྱེ་བདུན་པ་དེ་སྐབས་ལ་བྱ་བ་གཏན་ནས་མི་བྱེད་ཟེར་ཡ་དེ་ཚོ་ཁག་པོ་ཞེ་པོ་རེད། ཁག་པོ་ཞེ་པོ་རེད། ད་དེ་གའི་དེ་ལ་བསམ་བློ་བཏང་ས་འདྲ་བོ་ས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 ོ་གི་འཚོལ་ཡ་རེད། ད་དེ་30་པའི་སྐད་ཆ་རེད། བྱ་བ་གཏན་ནས་མི་བྱེད་ལབ་ཡ་རེད། ད་ཁོ་རང་དེ་ན་དེ་དཀའ་གནད་གསལ་བའི་མེ་ལོང་གི་འགྲེལ་པར་མར་བྲིས་ཡོང་དུས་དབུས་སུ་ཇོ་བོ་བཞུགས་ཟེར་ནས་བཞུགས་ལ་བྱ་བ་བྲིས་འདུག་འོ་ཡ་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་དེ་ལ་ང་རྩད་འདྲ་བོ་རྒྱག་གི་མེད། གང་ཞིག་གཞི་གང་ཡང་རུང་བ་ཅིག་གི་སྟེང་དུ་ཡོད་པའང་གནས་པའི་དོན་ཙམ་བྱེད་བསྡད་མཁན་མ་གཏོགས་ཕར་ཕྱོགས་ཅིག་ནས་བྱ་བ་བྱས་ནས་ཕ་གི་ལ་གཡོ་འགུལ་ཆེན་པོ་བཏང་བསྡད་ཡག་གི་གནས་ཚུལ་ཅིག་མེད་བསྡད་པ་ཅིག་ལ་ཡང་རྣམ་དབྱེ་བདུན་པ་རྟེན་གནས་ཟེར་གྱི་རེད་ཟེར་བྱས། ཚེ་སྐབས་གཉིས་དང་དོན་འདྲ་ན་བདུན་པའི་ནང་ཚན་ཚེ་སྐབས་དེ་དཔེར་ན་ཆུ་ཟླ་ཤར་བ་ན་ཆོ་འཕྲུལ་དུས་ཆེན་ཚུགས་ལྟ་བུ་ཟེར་ནས། ཚེ་སྐབས་དེ་དང་རྣམ་དབྱེ་བདུན་པ་གཉིས་འདྲ་པོ་ཡོད་རེད། རྣམ་དབྱེ་བདུན་པ་ཟེར་མཁན་དེ་གཞི་གང་ཡང་རུང་བ་ཅིག་གི་སྟེང་དུ་བྱ་བ་གང་ཡང་རུང་བ་ཅིག་ཡོད་པ་མ་རེད། ཆོས་གང་ཡང་རུང་བ་ཅིག་ཡོད་པ་སྟོན་དགོས་ཀྱི་ཡོད་རེད། ཨ་ནི་ཚེ་སྐབས་ཟེར་མཁན་དེ་ག་རེ་རེད་ཟེར་ན་དུས་ཚོད་གང་ཡང་རུང་བ་ཅིག་གི་སྟེང་དུ་གནས་སྟངས་གང་ཡང་རུང་བ་ཅིག་ཡོད་པ་སྟོན་ཡ་དེ་རེད། དཔེར་ན་ཆུ་ཟླ་ཤར་འོང་དུས་ཙམ་པ་ལ་ཆོ་འཕྲུལ་དུས་ཆེན་ཚུགས་པ་ནང་བཞིན་རེད། འོ་དེ་རེད། ད་ནང་བཞིན་གྱི་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་གསལ་བྱེད་སྒྲ། ནི་སུ་ར་རུ་ཏུ་ན་ལ་དུ་ཡིན་ཞིང་ཕལ་ཆེར་ལ་སྒྲ་དང་མཐུན་པའི་ལ་དོན་རྣམ་དབྱེ་ཟེར། དེ་གའི་དེ་ལ་ལ་དོན་གྱི་རྣམ་དབྱེ་ཟེར་དགོས་ཡ་དེ། ལ་གི་དོན་དག་དེ་ཕལ་ཆེ་བ་དེ་མཐུན་གྱི་ཡོད་པ་ཡིན་ཙང་དེ་རེད། ཡིན་ན་ཡང་ཕལ་ཆེ་བ་ལབ་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཐམས་ཅད་ལ་མཐུན་གྱི་རེད་པས་ལབ་ན་མཐུན་གྱི་མ་རེད། དཔེར་ན་ན་ལ་དེ་ཉིད་ལ་མི་འཇུག་སྨྲ་བའི་སྒོ་ལས་གསུངས་ཟེར་ནས། ཨོ་ཡ། ད་འདི་འདྲ་ཡིན་ཙང་ཨ་ནི་འདིའི་ནང་ལོགས་ལ་བྱས་པ་ཡིན་ན་ད་སི་ཏུ་པཎ་ཆེན་གྱི་ལུགས་གཙོ་བོ་བྱས་ནས་འགྲོ་དུས་ན་ལ་གཉིས་དེ་དེ་ཉིད་ལ་མི་འཇུག་ཟེར་ནས་འགྲོ་གི་ཡོད་རེད། ཨོ་ཡ། སྨྲ་སྒོ་མཚོན་ཆ་ནང་ལོགས་ལ། དུ་ལ་སོགས་པ་ལ་དང་དེ་དེ་ཉིད་དག་ནི་ལྷག་པ་ཡིན་ཟེར་ནས། སྤྱིར་བཏང་དུ་ལ་སོགས་པ་དེ་ལ་དང་མཐུན་པོ་ཅིག་ཡོད་རེད་དེ། སྐབས་ཁ་ཤས་ལ་ཡ་ལ་ལས་ལྷག་པ་ཅིག་གི་དོན་དག་སྟོན་ཡ་ཡོད་རེད། དཔེར་ན་དེ་ཉིད་ཀྱི་སྐབས་དེ་ལ། དེ་ལ་སོགས་པའི་གི་དོན་སྟོན་ཐུབ་ཀྱི་ཡོད་རེད། ལ་གིས་དེ་ཉིད་སྟོན་ཐུབ་ཀྱི་མ་རེད་ཟེར་ནས། ད་མ་གོ་ཚུན་ཆད་ཀྱི་ནང་ལ་དེ་ལ་སོགས་པ་ལ་དང་དེ་ཉིད་དག་ནི་ལྷག་པ་ཡིན་ཟེར་དེ་རེད། འོ་དེ་རེད། རྣམ་དབྱེ་གང་ལ་སྦྱོར་ཡུལ་དེ། ཉིད་ཀྱང་གང་དུ་བྱ་བ་ཞིག་བྱེད་ན་གསུམ་པ་བྱེད་སྒྲ་སྟེ། དཔེར་ན་བདག་གིས་བཤད་ལྟ་བུ། ད་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་བཤད་ཡོང་དུས་བྱེད་སྒྲ་དེ་ལ་རིགས་གཉིས་བཤད་རེད། ཉེ་བའི་བྱེད་སྒྲ་ཟེར་ཡ་དེ་དང་འགྱངས་པའི་བྱེད་སྒྲ་ཟེར་མཁན་གཉིས་བཤད་རེད། ཨ་ནི་དཔེར་ན་ཉེ་བའི་བྱེད་སྒྲ་ཟེར་མཁན་དེ་བས་ན་བདག་གིས་བཤད་ཟེར་ཡ་འདྲ་བོ་དེ་ཚོ་ཉེ་བའི་བྱེད་སྒྲ་རེད། རིང་བའི་བྱེད་སྒྲ་ཟེར་ན་བདག་གིས་ཨ་ནི་བོད་ཀྱི་ནང་ལོགས་ལ་ཨ་ནི་གནས་སྟངས་ག་འདྲས་ཅིག་བྱུང་ཡོད་མེད། བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་སྐོར་ལ་བཤད་པ་ཡིན་ཟེར་ལབ་འོང་དུས། ཕྲད་དེ་དང་བྱ་བ་གཉིས་ཀྱི་བར་དུ་དེ་ལ་མང་པོ་འགྱངས་སོང་། དཔེར་ན་ངས་སློབ་ཁྲིད་བྱས་ཟེར་ལབ་པ་ཡིན་ན་ཉེ་བ་བྱས། ངས་ཨ་ནི་མི་500་ལྷག་ཡོད་པའི་ཨ་ནི་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་སློབ་ཁྲིད་བྱས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་རེད། རིང་བའི་བྱེད་སྒྲ། ཨ་ནི་ག་རེ་ཟེར་དགོས་རེད། འགྱངས་པའི་བྱེད་སྒྲ་ཟེར་མཁན་དེ་ཆགས་འགྲོ་རེད། བྱ་བ་གཏན་ནས་མི་བྱེད་པ། ཨ་ནི་སྔ་ཕྱི་འབྲེལ་བྱེད་ཙམ་སྟོན་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། དཔེར་ན་བདག་གི་མིག་ལྟ་བུ། ཨ་ནི་བྱ་བ་བྱེད་ཡ་སྟོན་མ་ཡིན་མ་བྱས་མ་ཡིན་པ་བྱས་ནས་འབྲེལ་བ་ཙམ་ཅིག་སྟོན་ཡ་ཡིན་པ་ཡིན་ན་ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། ད་དེ་ཚོ་མ་ཤེས་ཡ་གལ་ཁུ་བྱེད་པ་མ་རེད། དེ་རེད། རྣམ་དབྱེ་ཨ་ནི་དྲུག་གསུམ་གསལ་བྱེད་སྒྲ། ས་མཐའ་ཡོད་དང་མེད་པ་ཡི། གི་ཇི་ཇི་གི་ཡི་ང་ཡིན་ཟེར་བྱས་ནས་དེ་གི་ཕྲད་དེ་ངོས་འཛིན་བྱས་པ་རེད། ད་དེའི་གཞུག་གུ་དེ་ལ་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་ནི་ངོས་འཛིན་བྱས་ནས། གང་ཞིག་གང་ལས་འབྱུང་བའམ་མཆེད་པ་མཆེད་དང་ལྷུང་བའི་དོན་དེ་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ། དཔེར་ན་ཞལ་ནས་ཐོས་ལྟ་བུ་ཟེར་ནས། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་མཁན་དེ་ལ་ཡིན་གཅིག་མིན་གཅིག་དེ་ལས་འབྱུང་བ་ཟེར་ཡ་ཅིག་ཡིན་མི་དགོས། དེ་ལས་འབྱུང་བ། དེ་ལས་མཆེད་པ། དེ་ལས་ལྷུང་བ། དེ་འདྲའི་གང་རུང་ཅིག་སྟོན་པ་ཡིན་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་རེད། དཔེར་ན་ཞལ་ནས་ཐོས་ལྟ་བུ་རེད། ད་གསལ་བྱེད་ཀྱི་སྒྲ་དེ་ནི་ན་ས་ཆ་ནས་དང་ལ་ས་ཆ་ལས་རེད། དེ་ལ་རྣམ་དབྱེ་ལྔ་པ་ཙམ་མ་ཚད་དགར་བ་དང་སྡུད་པ་དེ་ཡང་ལྔ་པའི་ཁོངས་གཏོགས་ལ་གཏོགས་ཀྱི་རེད། གང་ཡིན་ཟེར་ན་ཕྲད་དེ་གཅིག་པ་རེད། འོ་དེ་རེད། གཞན་ཡང་ཚིག་དོན་གོང་འོག་ཏུ་བསྡུ་རྒྱུ་ཡོད་ན་སྡུད་པའི་སྒྲ་དང་དང་ཀྱང་ཡང་འང་སོགས་སྦྱོར་ཟེར་བྱས་ནས། ད་སྡུད་དགོས་ཡ་གི་མཚམས་དེ་ལ་སླེབས་འོང་དུས་ཙམ་པ་ལ་ཕྲད་དེ་ཚོ་གི་ནང་ལ་སྡུད་པའི་སྒྲ་ག་ཚོད་ཡོད་འདུག་དགར་དགོས་ཀྱི་ཡོད་ན་དགར་བའི་སྒྲ་ག་ཚོད་འདུག་བརྟགས་ན། ད་དཔེར་ན་སྡུད་པའི་སྒྲ་ཅིག་ན་དང་ན་དོན་དང་དང་སྒྲ་གི་ཐོག་ནས་སྡུད་པ་ཟེར་མཁན་ཅིག་ཡོད་ཆོག་རེད། ཀྱང་ཡང་འང་སོགས་ཀྱི་ཐོག་ནས་སྡུད་པ་ཅིག་ཡོད་ཆོག་རེད། ད་ནང་བཞིན་གྱི་འམ་གྱི་ཐོག་ནས་ཡང་སྡུད་པ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ཡོད་རེད་ཟེར་དེ་རེད། རྣམ་གྲངས་དུ་མའི་དོན་བསྐྱར་ན་འབྱེད་སྡུད་སྒྲ་འཇུག་རྣམ་གྲངས་དེ་འདྲའི་དོན་གཅིག་མིང་གི་རྣམ་གྲངས་དེ་འདྲའི་ཁ་ཤས་ཅིག་ཕར་ལབ་དགོས་ཀྱི་ཡོད་ན་འབྱེད་སྡུད་ཀྱི་སྒྲ་དེ་བེད་སྤྱོད་བྱེད་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན། ད་ག་རེ་ཟེར་དགོས་རེད། སྣང་བྱེད་མེ་ཟླུམ་མམ། ཉིན་མོར་བྱེད་དམ། དེ་ནས་པདྨའི་གཉེན་རྣམས་ནི་ཉི་མའོ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་མང་པོ་བསྐྱར་བ་ཡིན་ན་ཡང་དོན་དག་ལ་ངོ་མའི་ཐོག་ལ་ཡིན་ན་ཨ་ནི་ཉི་མ་ལ་གོ་བསྡད་ཡ་འདྲ་བོ་དེ་འདྲའི་ཡོད་ཆོག་རེད། ད་དེ་ཚོ་ལས་སླ་པོ་རེད་བ། དགག་པ་དང་ཟེར་དུས་ཙམ་པ་ལ་དགག་ཡ་གི་སྐོར་དེ། དཔེར་ན་མ་མོ་མེ་མེ་ཞིག་གི་ཐོག་ནས་དགག་ཡ་དང་། ད་མ་མོ་མེ་མེ་ཙམ་མ་ཚད་ད་མ་ཡིན་དགག་དང་མེད་དགག་ཟེར་ཡ་དེ་འདྲ་མང་པོ་བཤད་ཡ་ཡོད་རེད་བ། དེ་རེད། དེ་ནས་ཨ་ནི་བདག་དོན་ཡོད་ན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བདག་དོན་ཡོད་ན་ཐོག་མཐའ་རུ། པ་སྡེའི་རྟགས་རྣམས་ཅི་རིགས་འཇུག་ཟེར་ནས། བདག་པོ་གི་ཚིག་ཕྲད་སྟོན་དགོས་ཡོད་པ་ཡིན་ན་ནི་ད་པ་སྡེ་གི་ནང་ལོགས་ནས་པ་པོ་བ་བོ་མ་མོ་དེ་གས་དེ་བེད་སྤྱོད་བཏང་ཡ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་པ་བོད་པ། པོ་རྒྱལ་པོ་རེད་བ། འོ་ཡ་དེ་འདྲའི་བྱས་ནས་བེད་སྤྱོད་བཏང་བྱས་ནས་དེ་གི་ནང་བཞིན་བ་དང་བ་དང་རྒྱལ་བ། ཨ་ནི་རྒྱལ་བོ། ཨ་ནི་ད་ག་ནང་བཞིན་གྱི་ཆང་མ། རེད་བ། རྒྱལ་མོ་བཙུན་མོ་ཟེར་ཡ་འདྲ་པོ་དེ་འདྲས་བྱས་ནས་བེད་སྤྱོད་བཏང་ཡ་ཡོད་རེད། རྒྱན་དུ་གྱུར་པའི་ཚིག་ཕྲད་ཀྱང་དོན་ལ་སྙེག་ས་ཡོད་ན་སྦྱོར། རྒྱན་དུ་གྱུར་པའི་ཚིག་ཕྲད་དེ་འདྲས་བེད་སྤྱོད་བཏང་དགོས་ཡོད་ན་ཨ་ནི་སྦྱར་དགོས་ཀྱི། རྒྱན་སྡུད་ཀྱི་ཚིག་བེད་སྤྱོད་བྱེད་དགོས་རེད། དཔེར་ན་མཛེས་ཀྱང་མཛེས། དཀར་ཡང་དཀར། ཨ་ནི་ཡག་ཀྱང་ཡག་སྙན་ཡང་སྙན་ཟེར་ཡ་འདྲ་པོ་དེ་ཚོ་བེད་སྤྱོད་བྱེད་དགོས་རེད། ཨ་ནི་དེ་གས་དེ་ཨ་ནི་བསྟན་བྱ་ལྷག་མ་ཡོད་པ་ཡིན་ན། ད་སོ་སོ་སྐད་ཆ་ཅིག་བཤད་ནས་སྐད་ཆ་དེ་ལྷག་ཡོད་པ་ཡིན་ན་ཨ་ནི་ལྷག་བཅས་ཀྱི་སྒྲ་སྦྱར། ལྷག་བཅས་ཀྱི་སྒྲ་དེ་ལ་ནི་ཏེ་དེ་དེ་གསུམ་བྱས། ཨ་ནི་ན་ས་ཆ་ནས་ལ་ཞིང་དེ་ཚོ་མང་པོ་ཡོད་རེད་བ། དེ་འདྲའི་དེ་ཚོ་སྦྱར་དགོས་རེད། ཚིག་དོན་ནི་རྫོགས་ན། ཚིག་དོན་རྫོགས་འགྲོ་གི་ཡོད་ན་ཨ་ནི་རྫོགས་ཚིག་གི་སྒྲ་སྦྱར་ནས་རྫོགས་ཚིག་གི་ཕྲད་11་པོ་དེ་སྦྱར་དགོས་ཀྱི་རེད། འོ་དེ་འདྲའི་དེ་གས་དེ་ད་ང་ཚོ་སུམ་ཅུ་པའི་སྐབས་ལ་སྦྱངས་ཚར་རྒྱུ་འདྲ་པོ་དེ་ཡང་བསྐྱར་ཅིག་བེད་སྤྱོད་བཏང་ན་ད་འདི་འདྲའི་འདི་འདྲའི་ཞུ་གུ་བཏང་དགོས་རེད་ཟེར་ནས་ངོ་སྤྲོད་ཅིག་བྱས་པ་རེད། འོ་ཡ་དེ་འདྲས་ཅིག་རེད། ད་མཐའ་མ་དེ་ད་རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ནང་ལོགས་ནས་ཇི་ལྟར་འཇུག་པ་དེ་ཚར་ནས་ཅི་ཕྱིར་འཇུག་པའི་རྣམ་གཞག་དེ་སླེབས་ཡོང་དུས། དགོས་པ་ཅི་ཕྱིར་འཇུག་ཅེ་ན། མོ་ཡིག་དབྱངས་དང་མི་ལྡན་ན། ཕོ་ཡིག་གསལ་བྱེད་བརྗོད་མི་ནུས་ཟེར་དེ་རེད། དེ་ག་རེ་ཟེར་ཡོང་དགོས་རེད་ཟེར་དུས་ཙམ་པ་ལ། ད་རྗེས་འཇུག་10་པོ་དེ་ག་རེ་བྱས་ནས་གལ་ཆེན་པོ་རེད། བྱས་ནས་ཨ་ནི་རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་དེ་ལ་ཨ་ནི་དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན། རྗེས་འཇུག་ཡི་གེ་དེ་རྣམས་དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན། ཨ་ནི་མོ་ཡི་ཡི་གེ་ཟེར་དུས་ཙམ་པ་ལ་དབྱངས་ཟེར་བ་ར། འདི་ན་གསལ་པོ་བྱས་ནས་ལབ་བཞག་ཏོ། རྟགས་འཇུག་རྩ་བ་ནང་ལ་དེ་གསལ་པོ་མེད་པ་རེད་བ། མོ་ཡི་ཡི་གེ་དབྱངས་ཡིག་དེ་ཚོ་མི་ལྡན་པ་ཡིན་ན། ཕོ་ཡིག་གི་ ཨ་ནི་གསལ་བྱེད་རྐྱང་པ་གིས་ཨ་ནི་དོན་དག་སྟོན་ཐུབ་ཀྱི་མ་རེད་དེ་གསུངས་པ་རེད། ད་དེ་འདྲའི་ཅིག་ནས་གསུངས་ཡོང་དུས་ཨོ་ད་དབྱངས་མེད་པ་ཡིན་ན་གསལ་བྱེད་རྐྱང་པའི་གི་དོན་སྟོན་མ་ཐུབ་པ་ཡིན་ན་སྟོན་ཐུབ་ཀྱི་འདུག་བ། ག་འོག་ཡ་ག་ཞབས་ཀྱུ་གཡག་ཀ་བ་ཀ་བ་ཟེར་མཁན་དེ་འདྲ་འདུག་བ། དེ་གས་དེ་ལ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་ཡང་མི་འདུག་དོན་སྟོན་ཐུབ་ཀྱི་འདུག་བ་ལབ་འོང་དུས། ད་དེ་གས་དེ་ལ་དབྱངས་ཡོད་རེད། དབྱངས་ག་རེ་རེད་ཟེར་ན་ཨ་དེ་རེད། ཨ་དེ་དབྱངས་བཞེས་དགོས་ཀྱི་རེད། ཨ་དེ་དབྱངས་མ་བཞེས་ན་ཨ་ནི་མོ་ཡིག་དབྱངས་དང་མི་ལྡན་ན་ཕོ་ཡིག་གསལ་བྱེད་བརྗོད་མི་ནུས་ཟེར་ཡ་དེ་ཏག་ཏག་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་དེ་དབྱངས་རེད། དེ་འདྲ་ཡིན་པ་ཡིན་ཙང་དབྱངས་ལྔ་ཡོད་དགོས་ཀྱི་རེད་ཟེར་ན་དེ་བཞིན་དབྱངས་ལྔ་བཞེད་པ་བདེ་ཟེར་ནས། འོ་དེ་ནི་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་ཡིན་པ་ཡིན་ན་དབྱངས་ལྔ་བཞེད་ཡ་དེ་སྟབས་བདེ་བ་འདྲ་བོ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གྱི་དག་ཡིག་ངག་སྒྲོན་གྱི་ནང་ལོགས་ལ་ཡང་དབྱངས་ལྔ་ཡ་ར་ལབ་ཡིན་འདུག་ཟེར་ནས་དབྱངས་ལྔ་ཡོད་པ་དེ་གསུངས་ཡོད་རེད། འོ་དེ་འདྲ་ཡིན་པ་འདྲ། དེ་ནས་དེ་གཞུག་གུ་དེ་ལ། ཕོ་ཡིག་དབྱངས་ལྡན་དེ་དག་ལ་ཡང་རྗེས་འཇུག་10་པོ་མ་ཞུགས་ན་དོན་གྱི་ངོ་བོ་ཙམ་སྟོན་པས་མིང་དང་དོན་གྱི་ཁྱད་པར་རྣམས་སྟོན་པའི་ཚིག་དང་དོན་ལྡན་པའི་ངག་གི་བརྗོད་པ་ཡོད་མིན་ཏེ། དེ་རེད། དེ་ག་རེ་གསུངས་རེད་ཟེར་ན་ད་རྗེས་འཇུག་10་པོ་དེ་ག་ཅི་ནས་གལ་ཆེན་པོ་རེད་ཟེར་འོང་དུས་རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་པ་ཡིན་ན། དབྱངས་དེ་ཚོ་དང་ལྡན་པའི་ཡི་གེ་དེ་གས་དེ་ལ་ཡང་རྗེས་འཇུག་10་པོ་ཅིག་གལ་སྲིད་མ་ཞུགས་པ་ཡིན་ན་རྗེས་འཇུག་མ་ཞུགས་པ་ཡིན་ན་མིང་ཆགས་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་གི་ཡིན་ན། དཔེར་ན་ཀ་བ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དེ་ལ་ཨ་ནི་རྗེས་འཇུག་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ་དོན་དངོས་ཐོག་ལ་རྗེས་འཇུག་ཡོད་རེད་བ། ཀ་ཧ་ཀ་བ་ཧ་བ་ཟེར་ནས་ཀ་བ་ཟེར་བ་རེད་བ། དེ་འདྲ་ཡིན་ཙང་རྗེས་འཇུག་ཡོད་རེད། རྗེས་འཇུག་མེད་པ་ཡིན་ན་དོན་གྱི་ངོ་བོ་ཙམ་སྟོན་པའི་མིང་ཆགས་མ་ཐུབ་རེད། མིང་ཆགས་མ་ཐུབ་པ་ཡིན་ན་མིང་དེ་གས་དེ་ཡང་འདུས་ནས་ཁྱད་པར་སྟོན་ཡ་དེ་ཡོང་གི་མ་རེད། ཁྱད་པར་སྟོན་ཡ་དེ་ཡོང་གི་མེད་ན་ངག་གི་བརྗོད་པ་དེ་ཚོ་ཡོང་གི་མ་རེད། ག་ཅི་ནས་ལབ་དུས་ཙམ་པ་ལ། ང་ཚོ་དོན་སྟོན་ཡ་གི་ཚང་མ་ལ་ག་བ་ནས་ཡོང་གི་རེད་ཟེར་ན་ཚིག་དེ་ནས་ཡོང་གི་རེད། ཚིག་དེ་ག་བ་ནས་ཡོང་གི་རེད། མིང་གི་ཐོག་ནས་ཡོང་གི་རེད། མིང་དེ་ག་བ་ནས་བརྟེན་ནས་ཡོང་གི་རེད་ཟེར་ན་ཡི་གེ་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ཡི་གེ་དེ་ག་རེ་ཟེར་དགོས་རེད། དེའི་ནང་ལོགས་ནས་རྗེས་འཇུག་གི་ཡི་གེ་དེ་མེད་ཚར་བའི་གཞུག་གུ་དེ་ལ་མིང་ཆད་ནས་མེད། གང་ཡིན་ཟེར་ན་རྗེས་འཇུག་གི་ཡི་གེ་དེ་སྦྱར་བ་ལ་བརྟེན་ནས་མིང་བྱུང་། མིང་ལ་བརྟེན་ནས་ཚིག་བྱུང་། ཚིག་ལ་དོན་དག་སྟོན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་རྦད་དེ་རྗེས་འཇུག་མེད་པ་ཡིན་ན་ནི་ད་དོན་དག་རྩ་བ་ཉིད་ནས་སྟོན་ཡ་མེད་མཁན་ཆགས་འགྲོ་གི་རེད། ད་མིང་ཚིག་དེ་ཚོ་མེད་ན་འགྲིག་གི་རེད་བ་ལབ་ན་མིང་ཚིག་མེད་ན་འགྲིག་མ་རེད། མིང་ཚིག་མེད་ན་ནི་ག་ཅི་ནས་འགྲིག་མ་རེད་ཟེར་དུས་ཙམ་པ་ལ་མིང་ཚིག་བརྗོད་པ་མེད་ན་ནི་ཐུན་མོང་ཐུན་མོང་མ་ཡིན་པའི་ཤེས་བྱ་སྟོན་པའང་མེད་པར་འགྱུར། འོ་དེ་རེད། ཐུན་མོང་ཐུན་མོང་མ་ཡིན་པའི་ཤེས་བྱ་སྟོན་པའང་མེད་པར་འགྱུར་ཟེར་དུས་ཙམ་པ་ལ་ག་རེ་ཟེར་ཡོང་གི་རེད་ཟེར་ན། ད་མིང་ཚིག་ཟེར་མཁན་དེ་མེད་སོང་ན་བརྗོད་པ་མེད། བརྗོད་པ་མེད་ཟེར་བའི་གཞུག་གུ་དེ་ལ་ཐུན་མོང་མ་ཡིན་པའི་ད་ཐུན་མོང་བ་གི་ཐོག་ནས་བཤད་ན་ང་ཚོ་ཕན་ཚུན་སྐད་ཆ་བཤད་ཡ་མེད་མཁན་ཆགས་འགྲོ་གི་རེད་ལ། ཐུན་མོང་མ་ཡིན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་བསླབ་པ་གསུམ་དང་གཅིག་གི་ལམ་ལྔ་དང་ས་བཅུ་ལམ་ལྔ་གི་ཉམས་ལེན་དུ་བཟོ་ཡ་མེད་མཁན་ཆགས་འགྲོ་གི་རེད། འོ་དེ་སོང་རེད། དེ་ཕྱིར་འཕགས་ཡུལ་མཁས་རྣམས་ཀྱི་རྗེས་སུ་འབྲངས་ནས་གསུངས་པ་འདི། སྐྱེ་བོ་ཀུན་གྱིས་རྟོགས་གྱུར་ཅིག་ཟེར་ནས་ད་གང་ཅི་བསྟན་བཅོས་རྩ་བའི་ནང་གི་གསུང་སྟངས་འདྲ་པོ་ཅིག་ཚུར་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པའི་ཡུལ་གྱི་མཁས་པ་རྣམས་ཀྱི་རྗེས་སུ་འབྲངས་ནས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཨ་ནི་ཐོན་མི་སམ་བྷོ་ཊ་གིས་ཨ་ནི་དཔེ་ཞིབ་ཚགས་པོ་བྱས་ནས་གསུངས་བཞག་པའི་གནད་དོན་འདི། རྟགས་འཇུག་གི་དཀའ་གནད་ཡོངས་སུ་རྫོགས་པ་འདི། བོད་ཁ་བ་གངས་ཅན་གྱི་ལྗོངས་སུ་ཡོད་པའི་སྐྱེ་བོ་ཀུན་གྱིས་རྟོགས་པར་གྱུར་ཅིག་འོ་དེ་རེད། ད་འདི་གི་ཐོག་ནས་སྨོན་ལམ་དེ་ཚར་བ་རེད། ད་དེ་གཞུག་གུ་དེ་ག་རེ་སླེབས་ཡོང་གི་རེད་ཟེར་ན་ཙམ་པ་ལ་ད་འདི་ནི་མ་ལ་བསམ་ཚུལ་འདྲ་པོ་ཐུང་ཐུང་ཁ་ཤས་ཅིག་བཤད་ཡོད་རེད། དེ་ག་རེ་ཟེར་ན་ཚིག་གི་སྒྲ་ཙམ་འདྲ་ན་ཡང་དོན་ལ་ཁྱད་པར་ཤིན་ཏུ་ཆེ། དེ་ཕྱིར་བརྡ་དག་ལ་བརྟེན་ནས་ཨ་ནི་དོན་རྣམས་ཨ་ནི་མ་ནོར་དོན་རྣམས་འཚོལ་བར་བྱེད་ཟེར་ནས། ད་དཔེ་ཚིག་འདི་གས་དེ་འདྲ་པོ་འདྲ་པོ་ཅིག་ཡིན་དེ་ངེས་འདྲ་ཅིག་ཡིན་ན་ཡང་ཡིན་ན་ཡང་དོན་དག་ལ་ཁྱད་པར་ཆེན་པོ་ཡོད་དེ་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་ཨ་ནི་ཨ་འདྲ་ཞིག་ཐུག་མྱོང་ཡོད། ང་ཚོ་ཆུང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 ་རེད། ལོ་16་17་འདྲ་བ་ཅིག་གི་སྐབས་ལ་རེད། དེ་དུས་སྐབས་ལ་ཨ་ནི་རྩོད་པ་འདྲ་བ་ཅིག་རྩོད་དེ་ཡོད། རྩོད་པ་རྩོད་དེ་དུས་རྩོད་པ་དེ་ག་རེ་རྩོད་དེ་ཡོད་རེད་ཟེར་དུས་ཙམ་པ་ལ། གདམས་ངག་རྣམ་པ་10་ཡིན་ཏེ་ངོ་བོ་ངག་གི་འཁོར་ལོ་ཡིན་ཟེར་ཟེར་ཅིག་དེ་རྩོད་དེ་ཡོད་རེད། དེའི་ནང་ལོགས་ལ་ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་གི་ཕར་ཕྱིན་གྱི་སྤྱི་དོན་དེའི་ནང་ལོགས་ལ། ཨ་ནི། འདོམས་པ་ནི་གདམས་ངག་སྟེ་ཟེར་བྱས་ནས་གདམས་པ་ནི་གདམས་ངག་སྟེ་ཟེར་བྱས་ནས་ལབ་ཡོད་རེད། ད་དེ་ཁམས་པ་དེ་ཚོ་གི་ང་ཚོ་ཁམས་པ་དེ་ཚོ་གི་ད་ཀློག་འོང་དུས་ང་ཚོ་ཡིན་ན་འདི་ཀློག་རེད་བ། ག་འོག་ད་མ་ཞབས་ཀྱུ་གདམས་མ་ས་གདམས། འདོམས་པ་ནི་གདམས་ངག་སྟེ་ཟེར་ལབ་ཅིག་ལ་ཀློག་རེད་ང་ཚོ་གི། དེ་ཀློག་ཡོང་དུས་ཙམ་པ་ལ་ད་ཁོའི་གི་བསམ་པ་ལ་གདམས་པ་ཡིན་ན་གདམས་ངག་ཡིན་པའི་ཆ་ན་ད་ནི་དཔེ་ཁོག་སྲུང་ཆེན་པོ་བརྒྱབ་རེད་ང་ལ། ཁོག་སྲུང་ཆེན་པོ་བརྒྱབ་ནས་ད་དཔེ་བསགས་ཚར་རེད། གདམས་པ་ཡིན་ན་གདམས་པ་ཡིན་ན་ད་དེ་ཡང་དངོས་གནས་བྱེད་ཀྱི་ཡིན་ན་བྱ་ཚིག་ཀློག་སྟངས་ནང་བཞིན་ཀློག་དགོས་རེད་བ། གདམས་པ་ཟེར་མཁན་དེ་ཀློག་དགོས་རེད། དེ་ཡིན་ནའི་ཁོས་གདམས་པ་གདམས་པ་གདམས་པ་ཟེར་ལབ་ཤག་དེ་ནས་ཡིན་ན་གདམས་པ་ཡིན་ན་གདམས་ངག་ཡིན་པའི་ཆ་ཐག་ཟེར་ནས་ད་ཆ་ལག་ཁ་བྱས་ན་ད་དེ་ནས་ད་ཁོས་ཆོས་ཅན་ག་རེ་འཕེན་ཡོང་རེད་ཟེར་དུས་ཙམ་པ་ལ་ཨ་ནི། འོ་ཡ། དགེ་སློང་གི་སྡོམ་པ་ཆོས་ཅན་གདམས་ངག་ཡིན་པར་ཐལ། གདམས་པ་ཡིན་པའི་ཕྱིར་ཟེར་ལབ། ད་དེ་དཔེ་དེ་རང་ཤེས་ནས་འཕྲོད་མ་སོང་བསམ་སོང་སྟེ་ད་དེ་མ་རེད་ལབ་འོང་དུས་ཙམ་པ་ལ་བྱས་ནས་རང་འཕྲོད་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཚིག་གི་སྒྲ་ཙམ་འདྲ་ན་ཡང་དོན་གྱི་ཁྱད་པར་ཤིན་ཏུ་ཆེ་ཟེར་ཡ་དེ་མགོ་མ་ཚོས་རེད་བ། དེ་འདྲའི་བཟོ་འདྲ་བོ། ད་དེ་འདྲའི་བཟོ་འདྲ་བོ་ད་ང་ཚོ་དཔེ་ཆ་བ་ཡིན་ཟེར་མཁན་དེ་ཚོ་གྲས་ཀྱི་ཡང་མང་པོ་ཞེ་པོ་ཅིག་འཁྲུག་བསྡད་ཀྱི་ཡོད་རེད། ད་ ད་མང་པོ་ཞེ་པོ་ཅིག་འཁྲུགས་ནས་ད་སྔས་མ་ང་ཚོ་ད་འདི་ཚོ་ས་ཆ་དང་འདི་ཚོ་མིང་ལབ་དེ་ནི་ཡག་པོ་མི་འདུག་འདི་ཡང་མི་ཚང་མས་ཉན་བསྡད་ཡ་འདྲ་ཞིག་ཆགས་ཚར་ཤག་གནས་སྟངས་གཅིག་གི་ནང་ལོགས་ལ་ད་ས་གནས་འདྲ་བོ་གཅིག་གི་ནང་ལོགས་ལ་མི་གཅིག་གིས་དགོངས་པ་ཞུས་རེད། ང་ཚོ་འཛིན་གྲྭ་གཅིག་པ་གཅིག་གིས་དགོངས་པ་ཞུས་ནས་དགོངས་ཞུ་ནང་ལོགས་ལ་ག་རེ་བྲིས་པ་རེད་ཟེར་ན། ཨ་ནི་ཉིན་ཤས་རིང་དགོངས་པ་ཡོད་པ་ཞུ། འོ་དེ་བྲིས་པ་རེད། ད་ཉིན་ཤས་རིང་དགོངས་པ་ཡོད་པ་ཞུ་ཟེར་ལབ་འོང་དུས་ཕ་ཡ་ཤ་ཟ་ཞེས་ཤས་བྲིས་ཡོད་རེད། ཤ་ཟ་ཤས་ཟེར་ཡས་དེ་ཉི་མ་ཁ་ཤས་ཟེར་ཡ་གི་ཤས་དེ་རེད་བ། ཨ་ནི་ཤ་ཟ་ཞེས་ཤས་དེ་བྲིས་ཡོད་རེད། ཡིན་ན་ཡང་ད་ཕ་གི་དེ་ཀློག་འོང་དུས་ཁོ་རང་གིས་ཨ་ནི་ཉིན་ཤས་རིང་དགོངས་པ་ཡོད་པ་ཞུ་ཟེར་དུས་ཙམ་པ་ལ། ད་དགོངས་པ་སྤྲད་མཁན་དེ་གིས་ཁོ་རང་ག་རེ་དྲན་པ་རེད་ཟེར་དུས་ཙམ་པ་ལ། ཉི་མ་ཕྱེད་ཀ་གི་རིང་ལ་དགོངས་པ་ཞུས་སོང་བསམ་ནས་དགོངས་པ་སྤྲད་བཞག་རེད། ད་ཁོ་དགོངས་པ་ཞུས་ནས་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད་སློབ་གྲྭ་ལ། ཨ་ནི་ཕ་གི་འཛོམས་ས་དེ་ལ་རྩ་བ་ཉིད་ནས་མ་སླེབས་མ་སླེབས་མ་སླེབས་བྱས་ནས་སླེབས་འོང་དུས་ཙམ་པ་ལ་དེ་ནི་བར་དུ་བ་ལ་ཨ་ནི་ཁོ་འཚོལ་ག་སླེབས་ནས། ད་ཁོ་རྩ་བ་ཉིད་ནས་སླེབས་ཡ་མི་འདུག་ག་རེ་རེད་ཟེར་ནས་ཞིབ་འཇུག་བྱེད་ག་སླེབས་པ་རེད་བ། ཁོ་དེ་འབྲེལ་ཡོད་ཀྱི་ལྟ་མཁན་དེ་སྒྲིག་འཛུགས་ལྟ་མཁན་དེ། དེ་འདྲས་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ད་ཁོ་འདུག་བྱས་ནས་སླེབས་ཡོང་དུས། ཨ་ནི་ཁོ་ཉི་མ་ཁ་ཤས་ཤིག་དགོངས་པ་འདུག་ཉིན་ཤས་ཟེར་མཁན་དེ། ངེས་མེད་ཀྱི་ཚིག་རེད་བ། ཁོ་ག་ཚོད་རྐྱང་རྐྱང་རེད་བ་མ། དེ་འདྲས་ཡིན་པ་ཡིན་དུས་ཙམ་པ་ལ། ཉིན་ཤས་དགོངས་པ་སྤྲད་མེད། ཉི་མ་ཁ་ཤས་དགོངས་པ་ཞིག་འདུག་ཟེར་ལབ་འོང་དུས་ཉི་མ་ཁ་ཤས་ངས་དགོངས་པ་སྤྲད་མེད་ཟེར་བྱས་ནས་ལབ་ཅིག་ངས་ཉི་མ་ཕྱེད་ཀ་མ་གཏོགས་སྤྲད་མེད། བསྟན་དང་དགོངས་ཞུ་ལྟ་ནས་འདུག་དེ་ངས་ཉི་མ་ཕྱེད་ཀ་མ་གཏོགས་སྤྲད་མི་འདུག་ཨ་ཟེར་ལབ་ཅིག་ཨ་ནི་ང་ཚོ་ལྟ་འོང་དུས་ཙམ་པ་ལ་འདི་ཤ་ཟ་ཞིག་ཤས་རེད་མ་གཏོགས་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཅིག་ཕྱེད་མ་རེད་པ། ད་འདི་མ་རེད་གིན། ཨ་ནི་པ་འདི་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད་ཉིན་ཕྱེད་ཟེར་ཡ་གི་ཕྱེད་ཀ་གི་ཕྱེད་དེ་མ་རེད། ཉིན་ཤས་ཟེར་ནས་ཤ་ཟ་ཞིག་ཤས་ཟེར་ནས་ཉི་མ་ཁ་ཤས་ཀྱི་ཤས་དེ་རེད་ཟེར་ནས་ལབ་འོང་དུས་དེ་འདི་པས་གདོང་པ་དམར་པོ་ཆགས་ནས་ངོ་ཚ་དགོས་ཡ་ཅིག་ཆགས་པ་རེད། དེ་གས་དེ་ག་རེ་རེད་ཟེར་ན། ཚིག་གི་སྒྲ་ཙམ་འདྲ་ན་ཡང་དོན་ལ་ཁྱད་པར་ཤིན་ཏུ་ཆེ་ལབ་ཡ་དེ་ཧ་མ་གོ། དེ་ཕྱིར་བརྡ་དག་ལ་བརྟེན་ནས་མ་ནོར་དོན་རྣམས་འཚོལ་བར་བྱེད། དེ་འདྲ་ཡིན་ཙང་པས། བརྡ་དག་དེ་ཡག་པོ་ཅིག་མ་སྦྱངས་པ་ཡིན་ན་ད་འདི་གའི་སྒྲུང་མང་པོ་ཞེ་དྲག་བཤད་རྒྱུ་ཡོད་རེད་པ། འོ་དེ་གས་དེ་ཨ་ནི་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་སོ་སོའི་མི་ཚེའི་ནང་ལོགས་ལ་མང་པོ་འཕྲད་ཡོད་རེད། ཁྱེད་རྣམ་པ་ཚོ་གིས་མང་པོ་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་རེད་པ། དེ་འདྲས་ཅིག་རེད། དོན་ལ་མི་རྨོངས་རྨོངས་པ་ཡང་། ལུགས་འདིར་མཁས་མིན་འབྱེད་བྱེད་དེ། སྒྲ་བཤད་དོན་ལ་མི་རྨོངས་ཤིང་། མཁས་པའི་གསུང་ལ་ཡོངས་སུ་གྲགས། དེ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། དོན་ལ་རྨོངས་པ་དང་མི་རྨོངས་པ། དོན་ལ་རྨོངས་པ་དང་མི་རྨོངས་པ་ཟེར་མཁན་དེ་ག་འདྲས་བྱས་ནས་འཆད་དགོས་རེད་ཟེར་དུས་ཙམ་པ་ལ། ནི་སྒྲ་རིག་པའི་གི་བསྟན་བཅོས་འདི་གས་དེ་ཤེས་པ་ཡིན་ན་དོན་ལ་མི་རྨོངས། སྒྲ་རིག་པའི་དོན་དེ་མ་ཤེས་པ་ཡིན་ན་དོན་ལ་རྨོངས་པ། དེ་འདྲས་བྱས་ནས་དོན་ལ་རྨོངས་པ་དང་མ་རྨོངས་པ་གཉིས་དབྱེ་བ་དུ་ཕྱེ་དགོས་རེད། ག་རེ་བྱས་ནས་ལབ་པ་ཡིན་ན་སྒྲ་རིག་པ་གི་དེ་ཤེས་པ་ཡིན་ན་དོན་ལ་རྨོངས་ཀྱི་མ་རེད་ལབ་ནས་མཁས་པའི་གི་གསུང་ལ་ཡོངས་སུ་གྲགས་བསྡད་ཡོད་རེད་ཟེར་ནས་དེ་གསུངས་རེད། ད་དེ་དངོས་གནས་དྲང་གནས་ང་ཡིན་ན་བས་བརྒྱ་ཆ་100་མོས་མཐུན། ཡིད་ཆེས། ཚོར་བ་ཟབ་མོའི་ཐོག་ནས་ཡིད་ཆེས་ཡོད། སྒྲ་རིག་པ་འདྲ་བོ་ཅིག་སྐད་ཡིག་གི་གནས་ཚུལ་འདྲ་བོ་ཅིག་ཕྲན་བུ་ཅིག་ཤེས་ཀྱི་ཡོད་ཙང་ཡི་གེ་འགྲོ་སྟངས་འདྲ་བོ་དེ་ཡག་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ཙང་། དེ་ནི་གཞུང་ལུགས་ག་འདྲས་ཅིག་ཀློག་ཡོད་ན་ཡང་། ད་བརྒྱ་ཆ་གང་ལ་གང་འཚམ་ཅིག་ངེད་ཀྱིས་རང་རྟོགས་ཀྱིས་གོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཁ་ཅིག་གིས་བས་ཐལ། ཅིག་གཞུང་ལུགས་ཆུང་ཆུང་འདི་འདྲ་ཡིན་ན་ཡང་ཨ་ནི་ག་རེ་ལབ་ཀྱི་ཡོད་མེད་ཧ་མ་གོ་ནས། དུས་ཚོད་མང་པོ་ཞེ་པོ་བཏང་དཀའ་ལས་མང་པོ་ཞེ་པོ་བརྒྱབ་ནས་སྦྱངས་ན་ཡང་ད་དུང་གོ་བ་རག་གི་ཡོད་མ་རེད། ད་ང་ཚོ་ཡི་གེ་འགྲོ་སྟངས་འདྲ་བོ་ཡག་པོ་སྦྱངས་མྱོང་མཁན་གྱི་མི་གཅིག་གིས་ཀློག་ཡོང་དུས་ཙམ་པ་ལ་ཁོས་ཀྱི་སྐར་མ་30་ཀློག་ནས་གོ་བ་ལེན་ཡས་ཅིག་ངས་སྐར་མ་5་ལེན་ནས་གོ་བ་རག་གི་ཡོད་རེད། ཁོས་དཀའ་ལས་འདྲ་བོ་ཅིག་ནས་བརྒྱ་ཆ་80་ཙམ་བརྒྱབ་ནས་གོ་བ་ལེན་ཡས་ཅིག་ངས་ཚོ་སྐར་མ་10་ཙམ་ཅིག་དཀའ་ལས་བརྒྱབ་བཞག་ན་གོ་བ་རག་འགྲོ་བ། དཀའ་ལས་དང་དུས་ཚོད་གང་ཅིག་གི་ཆ་ནས་བཤད་ན་ང་ཚོ་སྟབས་བདེ་བ་ཆགས་ཀྱི་རེད། ག་རེ་བྱས་ནས་ཟེར་ན། ཡི་གེ་འགྲོ་སྟངས་ཤེས་དགོས་རེད། ཡི་གེ་འགྲོ་སྟངས་མ་ཤེས་ན་དེ་ནི་ཕ་གིའི་ཡི་གེ་ནང་ལ་ཁ་གྲག་ཡ་དེ་བྱས་ནས་མར་ལས་བྱས་ནས་འགྲོ་ས་མེད་པ་མ་རེད་པ། དེ་འདྲའི་རྩ་བ་ཉིད་ནས་མ་ཡོང་བ་བྱས་ནས་ད་ང་ཚོ་གསལ་པོ་རེད། ད་མིག་མཐོང་ལག་ཟིན་རེད། ཟུར་བལྟས་ལེབ་མཐོང་རེད། ཚང་མ་ལོག་ཧ་གོ་བསྡད་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ངས་བཟོ་འདྲ་ཅིག་ཡིན་ན་ཅིག་གི་ཞེ་པོ་ཞེ་པོ་ཅིག་དཔེ་ཆ་བལྟས་བྱས་ནང་ལ་རྐུབ་བཙུགས་བྱས་བསྡད་མཁན་མ་རེད་དེ། འགྲོ་ཞོར་འདུག་ཞོར་ལ་ཨ་ནི་ཟུར་དུ་ཟུར་དུ་བ་ལ་ལྟ་ལྟ་བྱས་ན་ཡང་ག་ལ་གང་འཚམ་ཅིག་གོ་བ་ལོན་ཐུབ་ཀྱི་ཡོད་རེད། དེ་ག་རེ་གི་བཀའ་དྲིན་རེད་ལབ་པ་ཡིན་ན། ལུགས་འདིར་མཁས་མིན་འབྱེད་བྱེད་དེ་ཟེར་ཡ་གི་སྒྲ་རིག་པའི་བསྟན་བཅོས་དེ་གས་དེ་ཤེས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཕར་ལས་སླ་པོ་ཆགས་པ་རེད་པ། དེ་མ་ཤེས་ན་དེ་ནི་ང་ཚོ་བས་ལོ་ཏོག་ཙམ་རྒན་པ་ཆགས་བསླབ་པ་མཐར་སོན་ཚར་ཡིན་ན་ཡང་ད་དུང་ཅིག་ལམ་རིམ་ཆེན་པོ་འདྲ་ཞིག་མར་འགོ་བཙུགས་བྱས་ནས་མར་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཡ་འདྲ་བོ་ཅིག་ཆོས་འབྱུང་མགོ་ཤོག་གུ་དང་པོ་དེ་ཀློག་ཡོང་དུས་ནས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་དུས་ཙམ་པ་ལ་ག་རེ་ཡིན་ཧ་མ་གོ། ཨ་ནི་ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད། ཨ་ནི་བྱེ་བ་ནི་ཙི་ཙི་ཡིན་པ་འདྲ་ཟེར་ཡ་འདྲ་བོ་འགྲེལ་བཤད་རྒྱག་ཡ་དེ་འདྲ་བྱུང་བ་རེད་པ། འོ་དེ་འདྲའི་འདྲ་བོ་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་གས་ཡིན་ཙང་སྒྲ་རིག་པའི་བསྟན་བཅོས་དེ་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལ་དཔེ་ཅིག་བཞག་ཡོད་རེད། འདི་ལ་མ་སྦྱངས་རྨོངས་ཚོད་ཀྱིས། འཆད་རྩོད་རྩོམ་པའི་གྲྭར་འཇུག་པ། དབའ་ཆེན་སེང་ཕག་བྱོན་པ་བཞིན། ནམ་ཞིག་བརྗེད་ངས་གསལ་བར་འགྱུར། དེ་རེད། དེ་ག་རེ་ལབ་ཟེར་ན། ད་འདི་ལ་ སྒྲ་རིག་པའི་བསྟན་བཅོས་དེ་གའི་དེ་ལ་མ་སྦྱངས་པ་བྱས་ནས་ཚོད་ཚོད་རྨོངས་ཚོད་ཀྱི་ཐོག་ནས་གཞུང་ཆེན་པོ་ལ་ཡང་འཆད་པ་དང་རྩོད་པ་དང་རྩོམ་པའི་གྲལ་ལ་འཇུག་གི་ཡོད་པ་ཡིན་ན་ཡང་། ཨ་ནི་ག་འདྲ་འདྲ་ཅིག་ཆགས་འདོད་རེད་ཟེར་ན། ཝ་གཅིག་གིས་སྲིན་བུའི་པགས་པ་གོན་ནས་འགྲོ་གི་ཡོད་པ་ནང་བཞིན་ཅིག་ཉི་མ་གཅིག་ལ། ཨ་ནི་ཁོ་རང་ཝ་མོ་ཝ་མོ་ཡིན་པ་ཧ་གོ་འགྲོ་རེད་མ་གཏོགས། ཨ་ནི་འདི་ལ་མ་སྦྱངས་ནས་འཆད་རྩོད་རྩོམ་པ་གི་ནང་ལ་ཞུགས་ཁ་བྱས་པ་ཡིན་ན་སེང་གེ་དོན་ས་རག་གི་མ་རེད། ཝ་མོ་དེ་ཝ་མོ་བྱས་ནས་ལྷག་འགྲོ་གི་རེད། ནམ་ཞིག་སོ་སོ་གི་བྱས་ངན་པ་དེ་གསལ་གསལ་ཏིང་ཏིང་བྱས་ནས་མི་གི་ཚང་མ་ཧ་གོ་མཁན་ཆགས་འགྲོ་གི་རེད། ད་དེ་འདྲའི་གི་ལྟ་བུའི་སྒྲུང་མང་པོ་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་ང་རང་མི་ཚེ་ཁོ་རང་ལ་བྱུང་བཞག་པ་དང་ངའི་མིག་མཐོང་ས་ལ་མང་པོ་བྱུང་བཞག་པ་མང་པོ་ཡོད་རེད། མང་པོ། ཡིན་ནའི་ད་འདི་ཚོ་མང་པོ་ཅིག་འདུག་བ་ལ་ཞུ་གིན་བསྡད་པ་ཡིན་ན་ཡང་དེ་གམ་ཅིག་གི་ཕན་ཐོགས་འདྲ་པོ་ག་འདྲ་ཡོང་གི་ཡོད་ན་ཡང་ཅིག་ཡང་ད་ཟ་དང་ཟུར་ལ་ཡང་ཕོག་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་ཙང་ངས་ཞུ་གི་མེད། གང་ལྟར་ང་ཚོ་འདི་ལ་མ་སྦྱངས་པ་བྱས་ནས་དཔེ་ཆ་འདྲ་པོ་ཅིག་ལྟ་ཁ་བྱས་པ་ཡིན་ན་ཡང་རྗེས་ལ་ཡག་ཅིག་ཡོང་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ཕྱིར་བློ་གསལ་དོན་གཉེར་རྣམས། རྟགས་འཇུག་དཀའ་གནད་གཟུགས་བརྙན་ཀུན། གསལ་བར་འཆར་བའི་མེ་ལོང་འདིར། ཨ་ནི་ལག་བར་གཟིགས་མོ་སྐྱོན་དང་བཅས་བྱས་ནས་དེ་འདྲ་ཡིན་པ་ཡིན་ཙང་བློ་གསལ་བའི་དོན་གཉེར་བ། དེ་གས་དེ། ཨ་ནི་རྟགས་འཇུག་གི་དཀའ་གནད་ཀྱི་དེ་གཟུགས་བརྙན་གྱི་གཟུགས་སུ་བཀོད་ནས་དེ་ཡོངས་སུ་རྫོགས་པ་གསལ་བར་འཆར་བསྡད་པའི་མེ་ལོང་འདི་གི་ནང་ལོགས་ལ། ད་གཟིགས་མོ་ལ་ཕེབས་རོགས་གྱིས། གཟིགས་ཁ་ཕེབས་རོགས་གྱིས། ཨ་ནི་ལག་བར་ཟེར་ནས་མགྱོགས་པོ་མགྱོགས་པོ་མགྱོགས་པོ་གཟིགས་མོ་ལ་ཕེབས་རོགས་གྱིས། ད་འདི་ཡིན་གཅིག་མིན་གཅིག་གཟིགས་མོ་ལ་ཕེབས་ཟེར་དུས་ཙམ་པ་ལ། འདི་སྦྱང་རོགས་གྱིས། ད་འདི་ཡིན་གཅིག་མིན་གཅིག་ཅིག་སྦྱང་ད། དེ་ནི་ཁྱེད་རང་དཔེ་ཆ་ལྟ་མཁན་ཅིག་ཡིན་ན་དཔེ་ཆ་མགྱོགས་པོ་ཤེས་ཀྱི་རེད། ཁྱེད་རང་རྩོམ་ཡིག་འབྲི་མཁན་ཅིག་ཡིན་ན་ཡག་པོ་ཆགས་ཀྱི་རེད། ཨ་ནི་ཁྱེད་རང་ནི་གསར་འགྱུར་འབྲི་མཁན་ཅིག་ཡིན་ན་ཡག་པོ་ཆགས་ཀྱི་རེད། གཞན་མ་གཏོགས་ད་ལྟའི་དུས་ཚོད་ལ་འདི་ཡག་པོ་ཅིག་མ་ཤེས་ནས། གཞུང་གི་ལས་བྱེད་ནང་ལ་ཡར་འགྲོ་ནས་ཡི་གེ་ཀློག་མ་ཐུབ་པའི་དཀའ་ངལ། ཡི་གེ་འབྲི་མ་ཐུབ་པའི་དཀའ་ངལ་ག་ཚོད་ཞིག་འདུག་འདི་ཡག་པོ་ཅིག་མ་སྦྱངས་ནས་གསར་འགྱུར་བཀོད་མཁན་འགྲོ་ནས་གསར་འགྱུར་དེ་ཚོ་ནང་ལོགས་ཡིག་ནོར་ག་ཚོད་ཞིག་འདུག་བེད། རེ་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 གི་ནང་ལོགས་ལ་ཨ་ནི་བེད། ནོར་སྐྱོ་བེད། ཨ་ཙི་བེད། བྱས་ནས་ལྟ་ན་བེད། ཅིག་ལྟ་མི་བཟོད་པ་འདྲ་བོ་ཅིག་གི་ཡིག་ནོར་དེ་འདྲས་ག་འདྲས་ཐོན་བསྡད་ཀྱི་འདུག་འདི་མ་སྦྱངས་ཙང་རེད་བ། ད་ག་ནང་བཞིན་གྱི་དཔེ་ཆ་བ་དེ་འདྲ་ཡིན་ཟེར་ནས་ཅིག་གི་དགེ་བཤེས་མཁན་པོ་ཡིན་ཟེར་མཁན་དེ་ཚོ་གྲས་ཀྱིས་ཡང་འདི་མ་སྦྱངས་པ་ལ་བརྟེན་ནས་ཐ་ན་རང་ཉིད་ཀྱི་ངོས་ནས་དཔེ་ད་ཅིག་ག་རེ་ཟེར་དགོས་རེད། ཁྱེད་རང་བང་བསྡད་ནས་ཅིག་སོ་སོ་གི་ལོ་རྒྱུས་ཅིག་མར་བྲིས་དང་ཟེར་ནས་བྲིས་མ་ཤེས་མཁན་ག་ཚོད་ཙམ་ཅིག་ཡོད་རེད། བྲིས་པ་ཡིན་ན་ཡིག་ནོར་ག་ཚོད་ཙམ་ཅིག་ཡོད་རེད། ངོ་དེབ་ད་ལྟ་དེ་ཚོ་ད་སྐད་འཕྲིན་ད་དེ་ཚོ་གི་ནང་ལོགས་ལ་བྲིས་ཡོང་གི་དེ་ཧ་གོ་གི་འདུག་བ། དཔེ་ད་ཡིག་ཕྲེང་གཉིས་ཅིག་མ་གཏོགས་བྲིས་མེད་པ་ཡིན་ན་ཡང་ཡིག་ནོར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 ་གྱི་དཔེ་གང་དེ་ངས་དེ་འདྲའི་ག་ཚོད་ཅིག་ཡོང་གི་འདུག་དེ་ཚོ་ག་རེ་རེད། འདི་མ་སྦྱངས་ཙང་བྱས་པ་རེད་བ། འདི་མ་སྦྱངས་ཙང་བྱས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་འདི་སྦྱང་ག་ཡིན་གཅིག་མིན་གཅིག་འདི་སྦྱང་ཤོག་ཟེར་ནས་གསུངས་པ་རེད་ཨ། དེ་རེད། ད་དེ་གཞུག་གུ་དེ་ལ་ག་རེ་གསུངས་པ་རེད་ཟེར་ན། འགྱོད་བཤགས་ཅིག་དང་ཨ་ནི་སྨོན་ལམ་ཞིག་གསུངས་ནས་ག་རེ་རེད་ཟེར་དུས། འདི་ལ་རྨོངས་པའི་ཚོགས་མཆིས། འདི་ལ་ནོངས་པའི་ཚོགས་མཆིས་ན། གཟུར་གནས་མཁས་པའི་སྤྱན་སྔར་འཆགས། འདི་ལ་ནོངས་པའི་ཚོགས་མཆིས་ན་ཟེར་དུས་ཙམ་པ་ལ་ད་འདི་གི་ནང་ལོགས་ལ་ནོར་བསྡད་པ་དང་འཁྲུལ་བསྡད་པ་དང་ཚིག་དང་དོན་གྱི་ནོར་འཁྲུལ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་གཟུ་བོར་གནས་པའི་མཁས་པའི་སྤྱན་སྔ་ལ་ཡང་བཤགས་པ་ཕུལ་བ་ཡིན། དེ་རེད། ད་འདི་གཅིག་ད་མཁས་ཆུང་རེད་ལ་གཅིག་ད་ཡ་རབས་ཀྱི་བསམ་བློ་རེད་བ། ད་ནོར་ཡོད་སྲིད་ཀྱི་རེད་བ། ཨ་ནི་ཁ་སོ་རེད། ཚིག་དང་དོན་གྱི་ཆ་ནས་ནོར་དང་མ་ནོར་ཟེར་ཡ་དེ་གཅིག་ད་སོ་སོ་སོ་ར་འཕྲོད་དང་མ་འཕྲོད་དང་གོ་བ་ག་འདྲས་ཅིག་ལེན་སྙིང་བྲོ་མ་བྲོ་རེད་བ། གོ་བ་ལེན་སྙིང་བྲོ་སོང་ན་ནི་ནོར་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། ཕ་གི་དེ་གི་དཔེ་གཤིན་རྗེ་ཁ་ལོ་ཅིག་གསུངས་བསྡད་ཀྱི་ཡོད་པ་ཡིན་ནའི་གོ་བ་ལེན་སྙིང་བྲོ་བྱས་ན་ཡག་པོ་ཅིག་ལ་གོ་བ་འདྲེས་ཐུབ་རེད། གོ་བ་ལེན་སྙིང་མ་བྲོ་འོང་དུས་ཙམ་པ་ལ་ཕ་གི་དེ་གི་དེ་དཔེ་ཡག་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་ན་ཡང་དེ་ཡིན་གྱི་མ་རེད་ན་ཟེར་ནས་ལོག་རྒྱོག་ཅིག་ལོག་པ་ཅིག་ལ་འདྲེས་འགྲོ་རེད། ད་དེ་གས་དེ་ཡིད་ཆེས་ཞེ་དྲག་ཞེ་དྲག་གང་མེད། ཡིན་ན་ཡང་དེ་ལབ་སྟངས་འདྲ་པོ་ཅིག་ལ་ཡང་ཨ་ནི་ནོར་བསྡད་ཀྱི་ཡོད་པ་ཡིན་ན་དགོངས་པ་མ་ཚོམ་ཟེར་དེ་རེད། ཅུང་ཟད་འབད་ལས་ཐོབ་པའི་དགེ་ཨ་ནི་ག་ཟེར་རེད། ཅུང་ཟད་འབད་ལས་ཐོབ་པའི་དགེ་བ་ཡིས། ཀུན་གྱི་འདོད་དོན་རྟོགས་པར་ཤོག་ཨ་ནི་ཅུང་ཟད་འབད་ལས་ཐོབ། ཅུང་ཟད་འབད་ལས་ཐོབ་པའི་དགེ། ཀུན་གྱི་འདོད་དོན་རྟོགས་པར་ཤོག་ཟེར་ལ་ནི་ད་འདི་གི་དོན་དག་ལ་ཅུང་ཟད་ཙམ་གྱི་འབད་པ་བསྟེན་པའི་དགེ་བ་དེ་ཡིས། ཨ་ནི་དེ་བསྔོ་བ་བྱས་ནས་བསྔོ་བ་དེ་ག་རེ་ཟེར་ན། ཐམས་ཅད་ལོག་གིས་འདི་གི་དོན་དག་དེ་ཡིན་གཅིག་མིན་གཅིག་རྟོགས་པར་ཤོག་ཟེར་བྱས་ནས་འོ་དེ་འདྲ་ཅིག་ཡིན་པ་འདྲ། རེད་པ། འོ་ཡ་དེ་འདྲ་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ད་ང་རའི་གི་ངོས་ནས་ཡིན་ན་ཡང་ད་ཉི་མ་23་ཅིག་གི་རིང་དེ་ལ་ཁྱེད་རྣམ་པ་ཚོ་དང་མཉམ་དུ་དུས་ཚོད་བཏང་ནས་ཨ་ནི་སྐད་ཆ་བཤད། ང་རང་མི་ཚེ་ནང་ལོགས་ལ་ཡ་ཅིག་རྟགས་འཇུག་དེ་འདྲའི་རྒྱུན་རིང་པོ་རྟགས་འཇུག་ཕལ་ཆེར་ཉི་མ་ཐེངས་ཚར་གཅིག་གཉིས་མ་གཏོགས་ཁྲིད་མ་མྱོང་ཅིག་ད། ཡིན་ན་ཡང་ད་དེ་རིང་འདི་ཁྲིད་པ་འདི་དཔེ་ད་གྲ་རྒྱས་པོ། གྲ་རྒྱས་པོ་ཟེར་ནས་ད་ཉི་མ་མང་པོ་བཤད། ཨ་ནི་དབྱེ་བ་མང་པོ་ཞེ་པོ་ཅིག་ལ་འཇུ་ཐུབ་ཡ། ག་ཟེར་དགོས་རེད། འཇུག་ཐུབ་ཡ། ཁྱབ་ཐུབ་ཡ། དེའི་ནང་ལ་གཏིང་ཡང་ཏིས་ག་ལ་གང་འཚམ་ཅིག་ཟབ་པོ། རྒྱ་ཡང་ག་ལ་གང་འཚམ་ཅིག་ཆེན་པོ། ཨ་ནི་དེ་འདྲས་ཅིག་བྱུང་སོང་བསམ་ས་འདྲ་ཅིག་ཡོད། དེ་དེ་གི་ང་ཚོ་བས་འདི་སྒང་ལ། འོ་ཡ་འཆད་ཉན་བྱས་པ་དང་འཆད་ཁྲིད་བྱས་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ད་ང་རའི་ངོས་ནས་རེ་བ་འདྲ་པོ་ག་རེ་བྱེད་ཀྱི་ཡོད་ཟེར་ན། སྤྱིར་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ད་ཅིག་རིག་གཞུང་གི་རྩ་བ་སྐད་ཡིག་འདི་བརྟན་པོ་གནས་ཐུབ་ཡ། དེ་ཡི་རྐྱེན་བྱས་ནས་མི་རིགས་འདི་བོད་མུ་མཐུད་ནས་ད་དུང་ཡིན་ན་ཡང་བོད་ལོ་སྟོང་ཕྲག་ཁ་ཤས་རིང་ལ་གནས་ཐུབ་ཡ། གནས་པ་ལ་དེ་ལ་བརྟེན་ནས་མི་རིགས་འདི་གི་རིག་གཞུང་རྩ་ཆེན་པོ་འདི་འཛམ་གླིང་ཡོངས་རྫོགས་ལ་ཕན་ཐོགས་ཐུབ་ཡ་ཅིག་དེ་འདྲའི་གི་སྨོན་ལམ་ཅིག་ཞུ་གི་ཡོད། སྒོས་སུ་ཡིན་ན་ད་ནི་ང་རང་ཚོ་སྐབས་སུ་བབ་པ་འདི་འདྲས་ཅིག་སྦྱངས་པ་ལ་བརྟེན་ནས་ཁྱེད་རྣམ་པ་ཚོ་གི་ཡིན་ན་སོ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 ་གི་དཔེ་བརྗོད་འདྲ་པོ་ཅིག་བྲིས་ནས་ཨོ་ཙི་ཤེས་མཁན་ཆགས་ནས། ཁྱེད་རྣམ་པ་ཚོ་ཁ་ཅིག་སློབ་ཕྲུག་ཡིན་རྒྱུ་རེད། ཁ་ཅིག་དགེ་རྒན་ཡིན་རྒྱུ་རེད། ཁ་ཅིག་དགེ་བཤེས་རེད། ཁ་ཅིག་མཁན་པོ་རེད། ཁ་ཅིག་ཨོ་ཡ་ད་འདྲ་མི་འདྲ་རེད། ད་འདི་ནང་ལོགས་ལ་འདྲ་མི་འདྲ་ཡོད་རེད། འདིའི་རྗེས་ལ་དྲ་རྒྱ་ནང་ལོགས་ལ་ཡང་འདྲ་མི་འདྲ་གི་ཉན་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ཅིག་གཞུང་གི་ལས་བྱེད་དེ་འདྲ་ཡིན་པ་ཡིན་ན་ནི། ཡི་གེ་འགྲོ་སྟངས་དེ་གས་དེ་ཡག་པོ་ཅིག་ཤེས་ནས་གཞུང་གི་ཡིག་ཆ་དེ་གས་དེ་ནང་ལ་ཨ་ནི་རྦད་དེ་བོད་ཡིག་ནང་ལ་ཕར་ཚུར་བྲིས་ཡོང་དུས་ཙམ་པ་ལ་མ་ནོར་བ་མ་འཁྲུལ་བ་ཅིག་བྲིས་ཐུབ་ཡ། གསར་འགོད་པ་དེ་འདྲ་ཡང་འདུག་གསར་འགོད་པ་དེ་འདྲ་ཡང་དེ་གས་དེ་གས་ཡང་ཅིག་གསར་འགྱུར་འདྲ་ཅིག་བཀོད་ཡོང་དུས་ཙམ་པ་ལ་དག་ཆ་མ་འཁྲུལ་བ་བྱས་ནས་ད་མི་ཚང་མས་གི་ལྟ་བསྡད་དགོས་པ་རེད་མ། དེ་ནས་མི་ཚང་མས་གི་དོ་སྣང་བྱེད་བསྡད་ས་ཅིག་ཡིན་པ་ཡིན་ཙང་། འགན་འདྲ་ཅིག་ཡོད་བསམ་ནས་མ་འཁྲུལ་བ་བྱེད་ཡ་དང་། མཁན་པོ་དང་དགེ་བཤེས་རྣམ་པ་ཚོ་དེ་འདྲ་ཡིན་པ་ཡིན་ན་ཡང་དེ་གའི་དེ་ལ་ང་ལ་ཞུ་ཡ་གི་བློ་ཁོག་དང་བློ་ཁོག་རྩ་བ་ཉིད་ནས་མེད། དེ་ཚོ་དཔེ་སྐྲག་གི་ཡོད་དེ། ཡིན་ན་ཡང་ག་རེ་ཞུ་དགོས་རེད། དེ་གའི་དེ་སྦྱངས་པ་ལ་བརྟེན་ནས་ནམ་ཞིག་ལ་སོ་སོའི་གི་ངོས་ནས་ཡི་གེ་དེ་གའི་དེ་མར་བྲིས་ཐུབ་ཡ་ཅིག་དང་། ཨ་ནི་མི་གཞན་པའི་གི་བྲིས་བཞག་པ་ཅིག་ཡིན་ནའི་སོ་སོ་གི་ཀློག་འོང་དུས་གོ་བ་རག་ངེས་ཅིག་དེ་འདྲའི་གི་བརྒྱུད་ནས་གཞུང་ལུགས་རྩ་བ་དང་འདི་ག་འདྲའི་ཅིག་ཀློག་པ་ཡིན་ན་ཡང་། པའི་གི་སྒྲ་རིག་པ་དེ་ལ་མ་རྨོངས་པ་ཡིན་ཙང་དོན་གྱི་རྣམ་གཞག་དེ་ལ་མ་རྨོངས་པ་ཅིག་ཡོང་གི་ཡོད་པ་ཡིན་དུས་དེ་གས་དེ་ལ་ནི་ཕན་ཐོགས་ཡོང་བ་ཐུབ་ཡ་གི་ད་ངས་ང་རའི་ངོས་ནས་སྨོན་ལམ་འདྲ་པོ་དེ་འདྲའི་ཅིག་ཞུ་གི་ཡོད། ལགས་སེ། ད་ཕལ་ཆེར་ང་རང་ཚོས་ནི་དང་པོ་དང་པོ་མཁན་པོ་ངག་དབང་ལགས་ཀྱིས་བཀའ་གནང་ནས་ད་དང་པོ་དང་པོ་བྱས་པ་ཡིན་ན་མཁན་པོ་ངག་དབང་ལགས་ཀྱིས་དེ་ནི་ག་རེ་ཟེར་དགོས་རེད་པས། དེ་འདྲ་ཅིག་བྱས་ན་ཟེར་བྱས་ནས་བཀའ་གནང་བ་རེད། ཨ་ནི། དེ་དུས་དུས་ཚོད་འདྲ་པོ་ཅིག་རང་འདྲ་ཞིག་འཕྲོད་ཀྱི་མི་འདུག་བསམ་བསམ་འདྲ་བྱུང་། ཨ་ནི་པ་རུ་དོ་བ་ལ་ཨ་ནི་དེ་འདྲའི་ཁྲིད་དང་ཟེར་ལབ་བསྡད་མཁན་མང་པོ་བྱས། ཨ་ནི་དཀྱུས་གཅིག་ཏུ་ལ་མཉམ་དུ་ལ་བྱས་བཞག་པ་ཡིན་ན་ཡག་པོ་འདུག་བསམ་ནས་ཨ་ནི་ང་ཚོ་མཁན་པོ་ངག་དབང་ལགས་ཀྱི་གོ་སྒྲིག་འོག་ལ་ང་རང་ཚོ་དེ་ནང་ལོགས་ལ་ཡ་ཆ་ཚང་ཅིག་ཨ་ནི་བྱས་པ་རེད། དེ་ནི་བྱས་པའི་གི་ནང་ལོགས་ལ་ཡིན་ན་ཡང་ཁྱེད་རྣམ་པ་ཚོ་གི་དོགས་འདྲི་རེད། ད་དོགས་འདྲི་ཆ་ཚང་ལ་ངས་ལན་ཕུལ་ཐུབ་ཡ་བྱུང་བས་མ་སོང་སྟེ། ཡིན་ན་ཡང་དོགས་འདྲི་གནང་བ་དང་དོ་སྣང་གནང་བ་དེ་ལ་བལྟས་ཡོང་དུས་གང་ལ་གང་འཚམ་ཅིག་ཕ་གིའི་གནད་ལ་མཁས་པོ་ཅིག་དང་ཨ་ནི་དོན་ལ་བབ་པོ་ཅིག་དང་ལག་ལེན་ལ་འབྱོར་པོ་ཅིག་བྱུང་ཡོད་ས་རེད་བསམ་ས་གི་ཚོར་བ་བྱུང་སོང་། ཨོ་དེ་འདྲ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚོས་ཐུགས་སྣང་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ལྷག་པར་དུ་ཡང་དེ་ནི་ཨ་ནི་མཁན་པོ་ངག་དབང་ལགས་ཀྱིས་དེ་ནི་ང་འདི་འདྲའི་གི་གོ་སྒྲིག་ཅིག་གནང་བ་ཙམ་དུ་མ་ཟད་ང་ལ་རྒྱབ་སྐྱོར་གནང་ཡ་དང་ཨ་ནི་ད་དུང་ད་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཁྱེད་རང་འདི་འདྲའི་ལས་ཀ་བྱས་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཐུགས་རྗེ་ལེགས་འབུལ་ཞིག་ད་གནང་བྱུང་བ། ཐུགས་རྗེ་ལེགས་འབུལ་དེ་འདྲ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ང་ཚོ་དེའི་ནང་ལོགས་ལ་ཨ་ནི་དབང་འདུས་ལགས་དང་ཨ་ནི་ག་ཚོད་རེད་ཨི་ཉི་ལགས་གཉིས་བེད་དེ་གཏམ་བཤད་འདྲ་བོ་ངས་སྐད་ཆ་ཆོ་ལོམ་ཉོ་ལོ་དེ་བཤད་ཚར་བ་དང་བེད་སྒྲ་འཇུག་སྒྲ་དེབ་ཁ་ས་རེད་དེ། སྒྲ་སྒམ་དེ་འདྲ་བཟོས་བྱས་ནས་བསྐུར་གནང་བྱས་ནས་ང་ཚོ་ཕན་ཐོགས་ཆེན་པོ་འདྲ་བོ་ཅིག་བྱུང་སོང་བསམ་ས་འདྲ་ཅིག་ཡོད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ད་ལྟ་བར་དུ་སློབ་ཚན་23 རྩ་4 ཁྲིད་བཞག་པ་ཆ་ཚང་ལོ་དེབ་ཅིག་ཉན་ས་ཡོད་ཅོག་ཅིག་ད་ལྟ་བོད་ནས་བཟོ་གི་ཡོད་ས་ཡོད། དེ་འདྲའི་ཅིག་བཟོས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁྱེད་རྣམ་པ་ཚོའི་སུ་ལ་ཕར་བསྐུར་བ་ཡིན་ན་ཡང་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གི་འདུག་འོ་ཡ་དེ་འདྲའི་ཅིག་གི་སྟེང་ནས་ཨ་ནི་ཁྱེད་རྣམ་པ་ཚོ་ཡིས་དེ་ནས་ཐུགས་སྣང་གནང་བ་རྒྱབ་སྐྱོར་གནང་བ་ཨ་ནི་མཁན་པོ་ངག་དབང་ལགས་ལ་ད་དམིགས་བསལ་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་འདི་གི་དགེ་བའི་རྩ་བ་དེ་གི་ཁྱེད་རྣམ་པ་ཚོ་གི་བསམ་དོན་འགྲུབ་ཡ་དང་ལྷག་པར་དུ་བོད་མི་རིགས་ཀྱི་ཨ་ནི་ངོ་བོ་བླ་སྲོག་སྐད་ཡིག་འདི་བརྟན་པོ་བྱས་ནས་གནས་ཐུབ་ཡ། དེའི་རྐྱེན་བྱས་ནས་རང་མི་རིགས་ཀྱི་འདོད་དོན་མངོན་འདོད་རྨི་ལམ་དེ་མགྱོགས་པོ་འགྲུབ་ཐུབ་ཡ་གི་དེ་ནི་ངས་ཡིན་ན་སྨོན་ལམ་རྒྱག་གི་ཡོད་ལ་ཁྱེད་རྣམ་པ་ཚོ་གིས་སྨོན་ལམ་དེ་འདྲས་ཤིག་རྒྱག་རོགས་གྱིས་ཞུ་རྒྱུ་ཡིན། ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ། དེ་ནི་དེ་འདྲས་ཅིག་ལ་མཚམས་འཇོག་ཞུ་གི་ཡིན་དོ། ཨ་ནི་ཐུགས་རྗེ་ཆེ།